གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་176་པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་2་པ་དབོ་ཟླ་བའི་ཚེས་4་དང་། ཕྱི་ལོ་2022་ལོའི་ཕྱི་ཟླ་4་པའི་ཚེས་6་རེས་གཟའ་ལྷག་པ་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། ཁེ་ན་ཌ་ལ་རྟེན་གཞི་བྱས་པ་དབུས་གཙང་དམ་པ་ཆོས་ཀྱི་འབྱུང་ཁུངས། སྤྱི་ཚོགས་ཉམས་ཞིབ་པ་བསྟན་འཛིན་ལུང་རྟོགས་ལགས་ཀྱི་དྲ་ཐོག་གསུང་བཤད་ཅིག་ཉེ་ཆར་སྐད་གྲགས་ཆེན་པོ་ཆགས་པ་དང་ཆབས་ཅིག་བོད་མི་དོ་སྣང་ཅན་ཧ་ཅང་མང་པོ་ཞིག་གིས་གསུང་བཤད་དེ་གནམ་འོག་གི་གསར་འགྱུར་ཚན་པའི་ལེ་ཚན་དུ་བརྒྱུད་བསྒྲགས་ཁྱབ་སྤེལ་ཡོང་བའི་རེ་སྐུལ་གནང་བ་བཞིན། དོན་གྱི་བདག་པོ་ནས་ཆོག་མཆན་ཐོབ་པ་ལྟར་འདི་ནས་བརྒྱུད་སྤེལ་ཞུ་གི་ཡིན། ལར་ནས་བསྟན་འཛིན་ལུང་རྟོགས་ལགས་ཀྱི་གསུང་བཤད་དེ་ཉེ་ཆར་ཚོགས་ཟིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་དང་ཐད་ཀར་འབྲེལ་བ་ཆགས་པ་ཞིག་རེད་འདུག་གཤམ་ལ་རིམ་པས་གསན་གཟིགས་གནང་རོགས། གྲོས་ཚོགས་དེ་གྲུབ་པ་རེད། སོང་ཙང་གྲོས་ཚོགས་གྲུབ་པའི་ད་བརྒྱུད་རིམ་དེའི་ནང་ལོགས་ལ་རྣམ་པ་ལྷན་རྒྱས་ཚོས་དོ་སྣང་བྱས་ཡོད་པ་ཡིན་ན། ད་སྤེན་པ་ཚེ་རིང་གིས་རྩ་བའི་གི་ད་སྔོན་རྩིས་ག་འདྲས་གཏན་འབེབས་བྱས་ཡོད་མེད་དང་། བཀའ་ཤག་གོང་མའི་སྔོན་རྩིས་དང་ད་ལོ་སྔོན་རྩིས་བར་ལ་པེ་ཤག་མང་ཉུང་ཁྱད་པར་ག་འདྲས་ཡོད་མེད་དང་། ཨ་ནི་སྤེན་པ་ཚེ་རིང་གིས་ད་སྤྱི་འཐུས་ལྷན་ཚོགས་ལ་འགན་ག་འདྲས་འཁྱེར་གྱི་ཡོད་མེད་དང་། ཨ་ནི་ཅིག་ཡིག་ཆ་39་དང་ད་ག་རེ་ག་རེ་ཆགས་ཡོད་མེད་དང་། བཀའ་བློན་གསར་པ་ད་སྤེན་པ་ཚེ་རིང་གིས་བཀའ་བློན་མིང་མ་བཏོན་པ་དེ་རྒྱུ་མཚན་ག་བ་ལ་ཐུག་གི་ཡོད་མེད་དང་ཡོད་རེད་པ། ད་ལན་གྲོས་ཚོགས་ནང་ལ་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་ཁ་ཤས་ཡོད་རེད། དབུས་གཙང་ད་གང་ལྟར་གཙོ་བོ་ཆོས་བརྒྱུད་ཁག་སྤྱི་འཐུས་རྣམ་པ་ཚོས་འགན་ཞེ་པོ་ཅིག་འཁྱེར་བྱས། གང་ལྟར་བཀའ་ཤག་ལ་ཅིག་དྲི་བ་ཚ་ནན་བཏང་ཡས་དང་དེ་གའི་འགན་ཁུར་མང་པོ་ཅིག་བཞེས་ཡོད། དེ་གའི་ཚོ་ལ་རྣམ་པ་ཚོ་ད་ཚང་མས་ཀྱིས་མཐོང་ཡོད་རེད། ད་བསམ་ཚུལ་འདྲ་མི་འདྲ་ཡོང་ཆོག་པ། ཁ་ཤས་ཡག་པོ་མཐོང་གི་ཡོད་རེད། ཁ་ཤས་ཀྱིས་སྡུག་ཅག་མཐོང་གི་ཡོད་རེད། གང་ལྟར་དྲི་བ་དྲིས་དེ་ད་གྲོས་ཚོགས་ཀྱི་གཟིགས་བྱ་ཆགས་ཀྱི་ཡོད་རེད། བཀའ་ཤག་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡང་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁུར་བ་ཟེར་ཚིག་ཅིག་ཡོད་རེད། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་ལབ་དུས་ག་ལ། བཀའ་ཤག་གིས་གྲོས་ཚོགས་ལ་ཇ་བཏང་ཡས་དང་ཁ་ལག་བཏང་ཡས་དང་དེ་སྐད་ཆ་བཤད་ཀྱི་ཡོད་མ། གཙོ་བོ་ག་རེ་ལབ་དགོས་ཟེར་ན། བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་ཟེར་དུས་གྲོས་ཚོགས་ཀྱིས་བཀའ་ཤག་ལ་དྲི་བ་བཏང་། དྲི་བའི་གི་ལན་དེ་རྒྱབ་དགོས་པ་དེ་ལ་འགན་འཁྱེར་བ་ཟེར་གྱི་ཡོད་དུས། ཁོ་གྲོས་ཚོགས་བཙུགས་པའི་དགོས་པ་ཁོ་རང་ག་རེ་ཟེར་ན། བཀའ་ཤག་ལ་བཙིར་མདའ་བཏང་ཡས་ཆེད་དུ་གྲོས་ཚོགས་བཙུགས་པ་ཡིན་དུས། ཁོ་གྲོས་ཚོགས་བཙིར་དགོས་དེ་གྲོས་ཚོགས་ཀྱི་ལས་འགན་ཆགས་ཀྱི་ཡོད། སོང་ཙང་ད། སྤྱི་འཐུས་གྲོས་ཚོགས་ཀྱིས་སོ་སོའི་ལས་འགན་ཅིག་བསྒྲུབས་བྱས་དྲི་བ་བཏང་པ་དང་ཨ་ནི་འགྲིག་གི་མི་འདུག་དྲི་བ་ཡག་པོ་མི་འདུག་ལབ་ན་འདི་ཁོ་རང་ཚོའི་འདོད་པ་རེད། སོ་སོའི་འདོད་པ་རེད། དེ་ལ་ང་ཚོ་ཞུ་ཡས་གལ་ཡོད་ན་ཆོས་བརྒྱུད་སྤྱི་འཐུས་ཁག་གིས་མུ་མཐུད་ནས་དྲི་བ་བཏང་གི་རེད་བསམ་གྱི་འདུག་ལ། བཏང་དགོས་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་ཙམ་མ་ཡིན་པ། དབུས་གཙང་ཡིན་ན་རེད། མདོ་སྨད་ཡིན་ན། མདོ་སྟོད་ཡིན་ན། ད་གྲོས་ཚོགས་ནང་ལ་སྤྱི་འཐུས་ཀྱི་མིང་ཡོད་ཚར་བའི་རྗེས་ལ། ཨ་ནི་ཅིག་གི་མང་ཚོགས་ནང་ལ་ག་རེ་དྲི་བ་ཡོད་པ་དེ་དྲི་དགོས་དེ་ལས་འགན་ཆགས་ཀྱི་ཡོད་དུས། དེའི་ཐོག་ནས་རྣམ་པ་ཚོ་དགོངས་པ་བཞེས་པ་ཡིན་ན། དངོས་གནས་གསུམ་ད་ལན་སྤྱི་འཐུས་རྣམ་པ་ཚོས་འགན་ཡག་པོ་ཞེ་པོ་བཞེས་སོང་བསམ་བསམ་སོ་སོ་དེ་འདྲ་བྱུང་། དེ་སོང་ཙང་ཐོག་མ་དེ་ལ་སྤྱི་འཐུས་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞེས་འདི་ཅིག་ཞུ་ཡས་ཡིན། དེ་ནས་ད་ངེད་ཀྱིས་དེ་རིང་སྐད་ཆ་བཤད་ཡས་དེ་ག་རེ་རེད་ཞུས་པ་ཡིན་ན། རྣམ་པ་ཚོ་གིས་མཁྱེན་གྱི་རེད། གཙོ་བོ་དེ་ད། ད་ན་ནིང་ཕལ་ཆེར་ན་ནིང་དུ་བ་ཡིན་པ་ཡིན། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་རེད་བ། རྒྱབ་སྐྱོར་བ་ཐོགས་མེད། ད་ཐོགས་མེད་གླེན་པ་རྣམ་རྒྱལ་གྲྭ་ཚང་གྲྭ་ལོག་རེད། ཁོ་རང་རྩ་བའི་ད་ཉིན་དཔེ་ཆ་འདྲ་བོ་འདི་མཚན་ཉིད་དཔེ་ཆ་འདྲ་བོ་འདི་གང་ཤེས་ཀྱི་མི་འདུག་གང་ལྟར་ར། དཔེ་ཆ་མ་ཤེས་དུས་ག་ལ་གནས་ལུགས་ཤེས་ཀྱི་མ། ད་གང་ལྟར་ཁོ་རང་གིས་ད་སྔོན་མ་འོས་བསྡུ་གི་ཡོན་དེ་བ་ཅིག་ག་རེ་ལབ་ཡོད་ཟེར་ན། ཆོས་བརྒྱུད་ཀྱི་ད་བླ་ཆེན་རྣམ་པ་ཚོ་ལ་མཚན་སྨད་སྒྲོ་སྐུར་སྒྲོ་འདོགས་སྐུར་འདེབས་ཆགས་འགྲོ་གི་ཙང་། མེད་པ་ལ་ཡོད་རེད་ལབ་ན་ནི་སྒྲོ་འདོགས་ཆགས་འགྲོ་གི། ཡོད་པ་ལ་མེད་རེད་ལབ་པ་ཡིན་ན་སྐུར་འདེབས་ཆགས་འགྲོ་གི་ཡོད་དུས། ད་ཁོ་རང་གིས་ད་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱིས་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་ཡང་ཆོས་བརྒྱུད་སོ་སོ་གི་ཐུན་མོང་མ་ཡིན་པའི་ལྟ་གྲུབ་བཞེད་པ་དེ་གི་བདག་པོ་ཡག་པོ་བརྒྱབ་པ་ན། དེའི་ནང་ཡང་དེ་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འགན་ཨ་ནི་ཅིག་ཡང་དག་པའི་ལམ་སྟོན་འོག་ལ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོས་སྐུ་ལས་ཞེ་པོ་སྐྱོན་བྱས་ད་ལྟ་བར་དུ་བྱུང་བསྡད་ཡོད། ད་འདི་འདྲ་ཡོད་གི་ལ་ནི་ཅིག་གི་ཐོགས་མེད་གླེན་པ་གིས་ད་གང་ལྟར་རི་བོ་དགེ་ལྡན་པའི་གི་དགའ་ལྡན་ཁྲི་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་གྱི་ད་ས་སྐྱའི་གི་ས་སྐྱ་གོང་མ་རིན་པོ་ཆེ་ཡིན་ན་རེད། ད་ག་ནས་བཀའ་བརྒྱུད་ལ་ད་ཆེ་བཞེས་ཆུང་གི་བཀའ་བརྒྱུད་ཀྱི་བླ་ཆེན་མང་པོ་ཡོད་རེད། དཔེར་ན་ཀམ་ཚང་ཡིན་ན་རྒྱལ་བ་ཀརྨ་པ་ཡོད་རེད། འབྲི་གུང་ལ་འབྲི་གུང་ཆེ་ཚང་ཆུང་ཚང་ཡོད་རེད། ད་ག་ནང་བཞིན་འབྲུག་པ་བཀའ་བརྒྱུད་ལ་འབྲུག་པ་སྐྱབས་མགོན་ཡོད་རེད། ད་གང་ལྟར་འདི་འདྲའི་རྙིང་མ་ལ་ཆ་མཚོན་པ་ཡིན་ན་སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་གོང་མ། སྐྱབས་རྗེ་དཔལ་ལྡན་རིན་པོ་ཆེ་སྐུ་གོང་མ་ལྟ་བུ་ཆ་མཚོན་པ་ཡིན་ན་སྦེལ་ཀོབ་པའི་རྣམ་གྲོལ་གླིང་གི་ད་གདན་ས་ཆེན་པོ་འདི་འདྲའི་དཔལ་ལྡན་རིན་པོ་ཆེ་གི་སྐུ་ཐུགས་རྗེ་བཀའ་དྲིན་ལ་ད་གྲུབ་བཞག་པ་ཞིག་འདི་འདྲ་ཡིན་ད། ད་ག་ནང་བཞིན་གྱི་ཅིག་གི་དེ་གི་ད་དར་ཆེན་གླིང་ལ་འདི་ཡོད་རེད། ཁ་སང་སྨིན་གླིང་། སྨིན་གྲོལ་གླིང་ཡོད་རེད། ད་ག་ནང་བཞིན་གྱི་བལ་ཡུལ་ལ་ཞེ་ཆེན་དགོན་པ་ཡོད་རེད། ད་ག་ནང་བཞིན་ཀོ་ལེ་གྷལ་ལ་རྫོགས་ཆེན་དགོན་པ། ད་གང་ལྟར་རྙིང་མའི་གི་གདན་ས་ཆེན་པོ་བཞི་སྔོན་མ་དེ་ནས་བརྩི་སྲོལ་དེ་འདྲ་འདུག་གང་ལྟར་དེ་འདྲའི་ཡོད་གི་ལ། ཁོང་རྣམ་པ་ཚོས་འདུག་གོ་ཅིག་སྐུ་ལས་སྐྱོན་གྱི་སྐྱོན་གྱི་ལ་ཨ་ནི་ཅིག་ད་ཐོག་མའི་ལས་མར་གྱི་ད་གང་ལྟར་སོ་སོའི་གི་འདོད་པ་དང་མ་མཐུན་པ་སོང་ཙང་འདོད་པ་དང་མ་མཐུན་པའི་ཡོང་དུས་ཨ་ནི། རི་བོ་དགེ་ལྡན་པའི་བསྟན་པའི་བདག་པོ་དང་ཆོས་བརྒྱུད་ཀྱི་བླ་ཆེན་ཆ་ཚང་གིས་ད་ཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཁོ་རང་ཚོ་གིས་ད་ཁོ་རང་ཚོ་རྐུབ་བཀྱག་བདག་པོ་རྒྱག་ཡ་དང་། བླ་བྲང་གི་ཁང་པ་རྒྱག་ཡ་ལ་སོགས་པ་མ་གཏོགས་ཁེ་ཁུག་བྱེད་ཀྱི་མི་འདུག་ཟེར་ནས་ཁོ་རང་གིས་དེ་འདྲའི་ཅིག་སྐད་ཆ་ཅིག་བཤད་ཡོད་རེད་ད། ད་སྐད་ཆ་དེ་བཤད་པ་དེ་ལ་དེ་ནས་སྤྱི་ཚོགས་ནང་ལ་དངོས་གནས་ཅིག་གི་ད་ཅིག་ནང་པ་སངས་རྒྱས་པའི་ད་ག་ལ་རི་བོ་དགེ་ལྡན་པའི་ཆོས་བརྒྱུད་ཙམ་མ་ཡིན་པར་རིས་སུ་མ་ཆད་པའི་དགེ་འདུན་གྱི་དགེ་འདུན་པ་ཡིན་ན་བཙུན་མ་ཡིན་ན་དེ་ཚོ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད། ད་གང་ལྟར་དངོས་སུ་ཁ་ནས་ཞལ་གསང་ན་རེད་མ་གསང་ན་རེད། སྤྱི་ཚོགས་ཁ་ལ་ཁ་གྲག་ན་རེད་མ་གྲག་གང་ལྟར་མང་པོ་ཅིག་གི་ཕོག་ཐུག་འགྲོ་བསྡད་ཡོད་མ་ཟད། ད་ཅིག་ཞེ་པོ་ཞེ་པོ་ཅིག་ང་ཚོའི་གི་ཅིག་སྐད་ཆ་བཤད་ཡ་ལ་ད་རྒྱལ་བ་རིན་པོ་ཆེ་དང་བླ་ཆེན་རྣམ་པ་ཚོས་དེ་འདྲ་མ་གནང་གསུང་གི་རེད་བ། གང་ལྟར་མ་ལྟར་དེ་འདྲ་ཡིན་དུས་འདུག་བྱས་ནས་བཞུགས་བསྡད་ཡོད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཕོག་ཐུག་ཆེན་པོ་ཞེ་པོ་ཅིག་བཏང་བ་མ་ཟད། ཁོ་རང་ཡིན་པ་ནས་ད་སྐྱེ་བ་དེ་ད་དེ་མི་ལུས་རེད་མ་གཏོགས་དེ་ནས་ཅིག་འགྲོ་ས་ན་ད། སྐྱེ་བ་ཕྱི་མ་ད་རེ་བ་ཧ་ལམ་མེད་པ་འདྲ་བོ་ཅིག་རེད་བ། མནར་མེད་ནས་ད་དམྱལ་བ་མནར་མེད་ནས་མནར་མེད་ད་འདུག་འགྲོ་ཡ་གི་དེ་འདྲའི་གི་ལས་ངན་པ་དེ་འདྲ་བསགས་ཡོད་རེད། ད་གང་ལྟར་ད་དེ་འདྲའི་གི་བསགས་དུས་ཚོད་ལ་ནི་ད་ངའི་བཟོ་འདྲ་བོ་དེ་འདྲ་གི་སྤྱི་ཚོགས་དྲ་རྒྱ་ནང་ག་དུས་ཡིན་ནའི་གདོང་པ་བསྟན་བྱས་སོ་སོའི་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་པ་དེ་འགྲིག་གི་ཡོད་མ་རེད་ཟེར་ང་ཚོས་ལབ་བསྡད་ཀྱི་ཡོད། ད་ཡིན་ནའི་རྡ་རམ་ས་ལ་ལ་ཡི་སྒང་ལ་བསྡད་མཁན་དཔེར་ན། བཀའ་ཤག་གོང་མའི་སྐབས་སུ་བཀའ་ཤག་གོང་མའི་གི་གདོང་ལེན་ག་ལ་གང་འཚམ་བྱས་ཡོད། ད་ཡིན་ནའི་སྤེན་པ་ཚེ་རིང་ཡང་སླེབས་པ་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་དེ་འདྲའི་གང་ཡང་བཤད་ཀྱི་ཡོད་མ་རེད། ད་སྤེན་པ་ཚེ་རིང་གིས་མ་བཤད་པ་མ་ཙམ་མ་ཡིན་པ་ཁོ་རང་གིས་མཐོང་མེད་ཟེར་མདོག་མདོག་དང་ཆོས་རིག་ལས་ཁུངས་མཐོང་མ་སོང་། བདེ་སྲུང་ལས་ཁུངས་མཐོང་མ་སོང་། ཨ་ནི་གཙོ་བོ་སྤྱི་འཐུས་ཁྱེད་རང་ཚོ་ཡང་འགན་འཁྱེར་དགོས་རེད། ཨ་ནི་གཅིག་ཁྱེད་རང་ཚོ་ཡང་ཧ་གོ་ན་ཁྱེད་རང་ཚོའི་ལས་ཤོག་སྒང་ལ་ཡི་གེ་བྲིས་ནས་བཏང་དགོས་རེད། ཁྱེད་ཚོ་ང་ཚོ་ལ་ཚུར་འདི་འདྲའི་འདྲ་བོ་བཤད་པ་མ་གཏོགས་རྩ་བ་ཉིད་ནས་གསུངས་ཡོད་མ་རེད། མ་བཤད་དུས་སྐབས་ལ་ཨ་ནི་འདིའི་རྗེས་ལ་ད་ཅིག་ས་སྐྱའི་སྤྱི་འཐུས་མཁན་པོ་སྐལ་གྲགས་ཡར་བཞེངས་བྱས། མཁན་པོ་སྐལ་གྲགས་ཀྱིས་ད་དྲི་བ་ཚ་ནན་མི་གཉིས་ཀྱི་མིང་སྐོར་ལ་བཏོན་བྱས་མར་གསུངས་ཡོང་དུས་དེ་ནས་སྤེན་པ་ཚེ་རིང་ད་བྱས་འགྲོ་ད་གཡོ་ཤིང་མ་རེད་བ། དང་པོ་གཅིག་གཡོ། ད་འདིའི་རྗེས་ལ་མི་གཅིག་མིའི་མིང་སྐོར་རྩིས་སྤྲད་ད་གཡོ་མ་ཤེས་དུས་ཨ་ནི་ཁོ་རང་གིས་ད་ཉམས་ཞིབ་བྱས་ཁ་ས་ཞིབ་འཇུག་བྱེད་ཀྱི་ཡིན་ད་དེ་འདྲ་བཤད། དེ་འདྲ་ཡིན་དུས་ད་སྐད་ཆ་རྡོག་རྡོག་འདི་རེད། སོང་ཙང་ད་ངས་འདི་རྣམ་པ་ཚོ་ལ་ད་འདི་མ་སྐད་ཆ་ད་དོན་དག་རྡོག་རྡོག་ངས་དེ་རིང་འདིའི་ཐོག་ལ་བཤད། ད་འདི་བརྒྱུད་རིམ་རྡོག་ཞིག་ངས་རྣམ་པ་ཚོ་ལ་ཞུས་པ་ཡིན་ན། ད་སྤྱིར་བཏང་སྤེན་པ་ཚེ་རིང་གིས་ག་རེ་བྱས་ནས་འདི་བཤད་ཀྱི་ཡོད་མ་རེད་ཟེར། ད་ང་ཚོས་སྤེན་པ་ཚེ་རིང་འདི་བཤད་དགོས་རེད། ག་ཅན་ལབ་དགོས་རེད། ད་འདི་སྐད་ཆ་འདི་ལས་བ་འདི་ལབ་དུས། སྤྱིར་བཏང་སྤེན་པ་ཚེ་རིང་གིས་ཁོ་རང་གིས་ད་ག་རེ་ལབ་དགོས་རེད། དང་པོ་ཉིད་ལ་ང་ཚོ་ཐོགས་མེད་ཀྱིས་ག་རེ་བཤད་ཤག་འདི་གཅིག་ལྟ་ན་བསམ་སོང་ར། ཐོགས་མེད་ཀྱིས་རྣམ་པ་ཚོ་མང་ཆེ་ད་གཟིགས་ཚར་རེད། ཐོགས་མེད་ཀྱིས་སྔོན་མ་ག་རེ་བཤད་བཞག་ཡོད་རེད་ར། ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ལ་འདི་རྣམ་པ་ཚང་མས་ཅིག་གསན་པ་ཡིན་ན་ཡག་པོ་ཡོད་རེད་ར། ག་རེ་ལབ་ཀྱི་འདུག་ར། སྐད་ཆ་དོན་དག་ག་རེ་བཤད་ཀྱི་འདུག་སྐད་ཆ་བཤད་རྒྱུ་དེ་ག་རེ་ཆགས་འགྲོ་གི་འདུག་ར། ཁོས་སྐད་ཆ་བཤད་པ་དེ་མཚན་སྨད་དང་སྐུར་འདེབས་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་དྲི་བ་འདི་རེད། འདི་འགྲོ་བ་མིའི་ཐོབ་ཐང་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་འདི་རེད། ད་མ་སོ་ར་དང་པོ་སྐད་ཆ་དེ་ཅིག་ཉན་ན་ང་ཚང་མ་མཉམ་དུ་ལ་ར། ལྷག་པར་དུ་གདན་ས་ཁག་ལ་བསྡད་མཁན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དེ་གི་ངས་རྟག་པར་ཞུས་ཏེ་འགན་འཁྱེར་གྱི་མི་འདུག་ད། དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་རྣམ་པ། བསྟན་བདག་རྣམ་པ་དེ་གི་བྱས། ད་ག་ནང་བཞིན་ད་ས་སྐྱ། རྙིང་མ། བཀའ་བརྒྱུད་འདི་གའི་ཡོངས་རྫོགས་ཀྱི་མིང་དེ་ཁེ་བཟང་དེ་ལེན། ཤིང་སྡོང་དང་མ་ཟེར་ན་ཁམ་བུ་དེ་ཟ། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ད་ཆུ་བླུག་ཡ་བརྗེད་ཀྱི་འདུག་སོ་སོ་བློས་བཏང་ཐུབ་ཀྱི་མི་འདུག་བ། སོ་སོ་མིང་དེ་བློས་བཏང་ཐུབ་ཀྱི་མི་འདུག་བ། མིང་སྐམ་པོ་དེ། ས་སྐྱ་ཡིན་ན་ད་ག་རེད། བཀའ་བརྒྱུད་ཡིན་ན་ད་ག་རེད། རྙིང་མ་ཡིན་ན་ད་ག་རེད། ང་མེད་ཁོ་མེད་ཟེར་བསྡད་ཀྱི་འདུག་བ། ཕར་རྒྱག་གི་ཡོད་ཚུར་རྒྱག་གི་ཡོད་སོགས་ལ་ཅིག་ད་ཁྱེད་རང་ཚོ་འདི་བླ་ཆེན་རྣམ་པ་དེ་གི་འདུག་སོ་སོ་མཛུབ་གུ་བཙུགས་དང་ངས་ག་རེ་བྱས་ཡོད། སོ་སོ་བླ་བྲང་བསྐྱང་ཡ་དང་དགེ་ཕྲུག་བསྐྱང་ཡ་དང་གྲྭ་ཚང་བསྐྱང་ཡ་མ་གཏོགས་མེད་བ། ཡང་མེད་ན་ཁྱེད་རང་ཚོ་ཞྭ་མོ་རྫིག་པོ་ཞིག་གོན་བྱས་ཅིག་བསྡད་ཡ་མ་གཏོགས་དཀོན་མཆོག་གསུམ་གང་ཡང་མི་འདུག་ད་ངས་དེ་རིང་གསལ་པོ་ཞུ་གི་ཡོད། འོ་ད་སུ་ལ་ཕོག་ན་ཕོག་སྐད་ཆ་འདི་ཡིན། ད་རྣམ་པ་ཚོ་ཡི་སྐད་ཆ་དེ་ཉན་ཡ་སོང་ཙང་ཁོ་རེ་ག་ཞིག་གི་ད། བླ་མ་བླ་ཆེན་རྣམ་པ་ཚོས་འགན་འཁྱེར་གྱི་མི་འདུག་ཁོ་རང་གིས་དེ་འདྲ་བཤད་ཀྱི་འདུག་བླ་མ་བླ་ཆེན་རྣམ་པ་ཚོའི་འགན་གཙོ་བོ་དེ་ག་རེ་ཟེར་ན་རང་རང་གི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་ཀྱི་ད་དབང་ལུང་མན་ངག་དེ་གའི་དེ་བདག་པོ་རྒྱབ་པས། རང་རང་གི་ཐུན་མོང་མ་ཡིན་པའི་ཆོས་བརྒྱུད་ཀྱི་གདན་ས་དང་བཤད་གྲྭ་ཁག་དེ་གའི་དེ་ཡར་རྒྱས་བཏང་ཡ་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་གི་ད་གཙོ་བོ་ཆོས་རིག་སྲུང་སྐྱོབ་བྱས་དེ་བླ་མ་བླ་ཆེན་གྱི་ལས་ཀ་རེད་མ་གཏོགས་ཆབ་སྲིད་ནང་ལ་ཇུས་གཏོགས་བྱས་ད་ཆབ་སྲིད་ནང་ལ་དར་ནག་ཚོགས་པ་ལེན་རྒྱས་ད་ཅི་འོས་ཤོག་ག་ལ་སུ་ལ་བླུག་མ་བླུག་དེ་ཚོ་བླ་མ་བླ་ཆེན་གྱི་ལས་ཀ་བར་མ་རེད། དང་པོ་ཡིན་དེ་ཉན་དགོས་རེད། དཔེར་ན། ས་སྐྱ་གོང་མ་རིན་པོ་ཆེ་འདྲ་བོ་དེ་འོས་ཤོག་སུ་ལ་བླུག་མ་བླུག་ས་སྐྱ་གོང་མ་རིན་པོ་ཆེ་གིས་ས་སྐྱ་ད་ཁོ་རང་ལ་དད་པ་བྱེད་མཁན་ཚང་མ་ལ་དེ་འདྲས་གསུང་ན་འགྲིག་གི་མ་རེད། གསུང་གི་མ་རེད་བ། རེད་བ། དཔེར་ན་ས་སྐྱ་གོང་མ་རིན་པོ་ཆེ་གིས་ས་སྐྱ་ཚང་མ་ལ་དེ་འདྲས་ཁོ་ལ་འོས་ཤོག་བླུག་ཁོ་ལ་འོས་ཤོག་མ་བླུག་ལབ་ས་སྐྱ་གོང་མ་རིན་པོ་ཆེ་གིས་ལན་རྒྱག་དགོས་མ་རེད་བ་དེ་ཚོ། ད་ག་ནང་བཞིན་རི་བོ་དགེ་ལྡན་པའི་བསྟན་པ་ལྟ་བུ་ད་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་ད་ལྟ་དེ་རེད་བ། ཁ་ས་སེ་ར་བྱེས་གཙང་པ་རྗེ་བཙུན་བློ་གཅིག་རྒན་ཁྲོ་ཐུང་ལགས། རྗེ་བཙུན་བློ་བཟང་བསྟན་འཛིན། རྗེ་བཙུན་བློ་བཟང་བསྟན་འཛིན་འདྲ་བོ་ཆ་མཚོན་པ་ཡིན་ན་རི་བོ་དགེ་ལྡན་པའི་དགའ་ལྡན་ཁྲི་པ་རེད། དེ་ཡིན་ནའི་འོས་ཤོག་སུ་ལ་བླུགས་མ་བླུགས་དེ་དགའ་ལྡན་ཁྲི་པའི་ལག་པ་ཡོད་མ་རེད་བ། དགའ་ལྡན་ཁྲི་པའི་ལས་འགན་སྐོར་མ་རེད་བ། དགའ་ལྡན་ཁྲི་པའི་ལས་འགན་དེ་རི་བོ་དགེ་ལྡན་པའི་གི་ད་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་དང་ད་དེ་གའི་རིམ་པ། དབང་ལུང་མན་ངག་དེ་གའི་དེ་རི་བོ་དགེ་ལྡན་པའི་སྤྱི་ཚོགས་ནང་ལ་ཡ་ཁྱབ་སྤེལ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་རི་བོ་དགེ་ལྡན་པའི་གི་དེ་གི་ལས་འགན་རེད་མ་གཏོགས་འོས་ཤོག་ལ་ཇུས་གཏོགས་བྱས་ཏེ་རི་བོ་དགེ་ལྡན་པའི་གི་བསྟན་བདག་གི་ཇུས་གཏོགས་ག་རེ་མ་རེད་བ། ལས་འགན་མ་རེད་བ། ད་ག་ནང་བཞིན་རྙིང་མ་ཡིན་ན་རེད། ད་ག་ནང་བཞིན་བཀའ་བརྒྱུད་ཡིན་ན་རེད། ད་ག་ནང་བཞིན་བོན་པོ་ཡིན་ན་རེད། ད་སུ་ཡིན་ན་ཡང་། བླ་མ་བླ་ཆེན་རྣམ་པ་ཚོ་གི་ལས་འགན་དེ་འོས་ཤོག་ཇུས་གཏོགས་བྱེད་དཔེར་ན་དར་ནག་ཚོགས་པ་ནང་འོས་ཤོག་ལ་ཇུས་གཏོགས་བྱས་ཞུ་དོ། འོས་ཤོག་སུ་ལ་བླུགས་མ་བླུགས་ཇུས་གཏོགས་བྱས་དང་ཁྱབ་བསྒྲགས་ག་པར་བཏང་གཞིས་ཆགས་ཁག་ཇུས་གཏོགས་བྱས་དེ་ཁོང་ཚོ་ལས་འགན་ཡོད་རེད་མ་རེད་བ། ཁོང་ཚོའི་ལས་འགན་ག་རེ་ཟེར་ན་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ཏེ་དེ་ཁོང་ཚོས་ཏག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 ་བྱེད་བསྡད་ཡོད་རེད། རི་བོ་དགེ་ལྡན་པའི་ནང་གདན་ས་ཁག་སློབ་གཉེར་དཔེ་མི་སྲིད་ཡག་པ་དེའི་ཐུགས་རྗེ་བཀའ་དྲིན་ད་ལྟའི་གནས་སྐབས་བོད་ལ་ད་བསྟན་པ་སངས་རྒྱས་བསྟན་པ་ཞེ་པོ་ཅིག་དར་ཡོང་གི་འདུག་དེ་ཚོ་ཚང་མ་དེའི་ཐུགས་རྗེ་བཀའ་དྲིན་རེད་བ། ས་སྐྱ་རྙིང་མ་ད་ག་རང་རེད་བ། དེ་རེད་མ་གཏོགས་ད་གླེ་དམར་གྱིས་བཤད་པ་ནང་བཞིན་གླེ་དམར་གྱི་ལས་འགན་འགྲུབ་ཀྱི་མི་འདུག་ལབ་དེ་ཁོ་རང་གི་འདོད་པ་འོས་བསྡུ་ཇུས་གཏོགས་བྱས་ཤིག་སྐོར་འདི་ཁོང་ཚོ་གི་ཇུས་གཏོགས་བྱས་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་ཡོད་རེད། ཁྱེད་རང་ཚོ་སྲོལ་ལ་གནོད་ལ་ངས་དེ་འདྲ་བཤད་ཀྱི་མ་རེད་ད་ཟེར་ན་གོང་ས་སྐྱབས་མགོན་ཆེན་པོ་གསུངས་ཡོད་ན་ཨ་ནི་རྒྱལ་བ་རིན་པོ་ཆེ་ང་ཚོ་ལས་འགན་འགྲུབ་ཀྱི་མ་རེད་ལབ་འགྲིག་མ་རེད་བ། ག་བ་ག་བ་རེད་བ། དེ་གཅིག་ད་ཁོ་རང་གཉིས་དེ་ག་ལ་ཡོད་ལབ་ན། ཁྱེད་ཚོ་ཡ་ནས་ཅིག་གི་བླ་མ་བླ་ཆེན་རྣམ་པ་ཚོ་གས་བཀུར་བྱེད་ཀྱི་མི་འདུག་ཟེར་གི་འདུག་ད་གས་བཀུར་བྱེད་མ་བྱེད་ཀྱི་མི་འདུག་ལབ་རྣམ་པ་ཚང་མ་དགོངས་པ་བཞེས་བྱེད་རོགས། ཚང་མ་དགོངས་པ་གས་བཀུར་བྱེད་ཀྱི་མི་འདུག་ཡ་ནི། བླ་མ་བླ་ཆེན་རྣམ་པ་ཚོ་གས་མ་བྱེད་ནས་བཞུགས་འདུག་གས་བྱེད་ནས་བཞུགས་འདུག་ཁོ་རང་ཚོ་གཙོ་བོ་ཆོས་བརྒྱུད་ཀྱི་གང་ཟག་ཆགས་བསྡད་པ། ཆོས་ཀྱི་ཉམས་བཞེས་པ་བྱེད་མཁན་གང་ཟག་ཅིག་ཆགས་བསྡད་རེད། དཔེར་ན་ཁ་སང་དགའ་ལྡན་ཤར་རྩེ་ཤར་པ་ཆོས་རྗེ་འདྲ་བོ་ནིའུ་ཡོག་ལ་ཕེབས། སྨོན་ལམ་ཚོགས་དེ་འདྲ་ཞིག་གནང་འདུག་ཧུར་ཐག་པ་དང་དགུང་ལོ་མཐོ་པོ་འདི་ག་ཟེར་ན་བཞུགས་ཁྲི་སྒང་ལ་བཞུགས་ད་ཅི་བྱེད་ངེས་གནང་ཡོང་གི་འདུག་དགའ་ལྡན་ཁྲི་པ་ཡིན་ན་ད་ག་རང་རེད། ད་ཚང་མ་ད་ག་རང་རེད་བ། ད་ག་འདྲ་རྒྱལ་བ་ཀརྨ་པ་ཆ་མཚོན་པ་ན་ཉི་མ་རྟག་པར་དྲ་རྒྱ་སྒང་ལ་ཕེབས་རྗེས་དེ་འདྲ་ག་རེ་ཅི་ཀརྨ་མི་བསྐྱོད་རྡོ་རྗེ་རྣམ་ཐར་འདྲ་བོ་རྣམ་ཐར་གསུང་གི་འདུག་ད་ག་ནང་བཞིན་ད་ཆ་ཚང་ཕྱག་ལས་གནང་འདི་སྐོར་ར་ཡིན་ནའི་ཐོགས་མེད་ཀྱི་དེ་འདྲ་བཤད་དེ་ད་ག་རེ་ཆགས་དགོས་གཙོ་བོ་ཚོ་ག་རེ་ཆགས་དགོས། མི་གཅིག་གིས་བྱེད་ཀྱི་བྱེད་ཀྱི་ལ་བྱེད་མ་སོང་ལབ་ན་ག་རེ་ཆགས་དགོས་ལབ་ན་སྐུར་འདེབས་ལས་དེ་ཆགས་དགོས། རྣམ་པ་ཚོ་ངས་དྲང་པོ་དཔེ་ཆ་ནང་བཤད་པ་ཡིན་ན་ར། ཡོད་པ་ལ་མེད་པར་ལྟ་བ་དེ་ག་ཟེར་ན་ཡོད་པ་ལ་མེད་པར་ལྟ་བ་དེ་སྐུར་འདེབས་རེད། མེད་པ་ལ་ཡོད་པར་ལྟ་བ་དེ་སྒྲོ་འདོགས་ཆགས་འདི་སྐོར། ཙང་དེ་འདྲའི་སྐུར་འདེབས་ཁོ་རང་གིས་ད་དེ་འདྲ་བྱེད་དེ་སྐོར་ད། ད་འདི་སྐུར་འདེབས་རེད་མ། འདི་འབོད་སྐུལ་རྩ་བ་ཉིད་ནས་མ་རེད་ད། ད་ཐོགས་མེད་གླེ་དམར་གྱི་ཁ་སང་ཁེ་ཉིན་འདྲ་བརྙན་ཐུང་ཅིག་ནང་ག་རེ་བཤད་ཀྱི་ལབ་ན། ངས་བླ་མ་བླ་ཆེན་ལ་ཁ་བཏང་མེད། ངས་འབོད་སྐུལ་ཞུ་གི་ཡོད་ལབ། ད་འདི་སྐད་ཆ་བཤད་སྟངས་འདི་འབོད་སྐུལ་ཞུ་སྟངས་རེད་པས། རྣམ་པ་ཚོ་འདི་ཡག་པོ་ཉན་དགོས་རེད་ད་འདི། ད་ཁོ་རང་གི་བཤད་སྟངས་དེ་འདི་འབོད་སྐུལ་རེད། འདི་འབོད་སྐུལ་རེད་པས་འདི། ས་སྐྱ་ཡིན་ན་ད་ག་རེད། བཀའ་བརྒྱུད་ཡིན་ན་ད་ག་རེད། རྙིང་མ་ཡིན་ན་ད་ག་རེད། ང་མེད་ཁོ་མེད་ཟེར་བསྡད་ཀྱི་འདུག་བ། ཕར་བྱ་གི་ཡོད་ཚུར་བྱ་གི་ཡོད་སོགས་ལ་ཅིག་ད་ཁྱེད་རང་ཚོ་འདི་བླ་ཆེན་རྣམ་པ་དེ་གི་འདུག་སོ་སོ་མཛུབ་གུ་བཙུགས་དང་ངས་ག་རེ་བྱས་ཡོད། སོ་སོ་བླ་བྲང་བསྐྱང་ཡག་དང་དགེ་ཕྲུག་བསྐྱང་ཡག་དང་གྲྭ་ཚང་བསྐྱང་ཡག་མ་གཏོགས་མེད་བ། ཡང་མེད་ན་ཁྱེད་རང་ཚོ་ཞབས། སོང་ཙང་རྣམ་པ་ཚོ་གཟིགས་སོང་། ད་འདི་ག་རེ་བླ་ཆེན་རྣམ་པ་ལ་འབོད་སྐུལ་རེད། བླ་ཆེན་རྣམ་པ་ལ་རྫིག་རྫིག་བཏང་བ་རེད་འདི་རེད་བ། དང་པོ་འདི་རྣམ་པ་ཚོ་ཐུགས་ལ་ཅིག་འཇགས་པ་བྱེད་རོགས། འདི་བླ་ཆེན་རྣམ་པ་ལ་འབོད་སྐུལ་མ་རེད། འདི་རྫིག་རྫིག་བཏང་དགོས། འདི་བླ་ཆེན་རྣམ་པ་ལ་སྐུར་འདེབས་བཏང་དགོས། དོན་དག་ད་ཁ་ཐུག་ཤོད་ན་ཁོ་རང་སྐྱེ་བ་ཕྱི་མ་ནས་ཕྱི་མ་ཕྱི་མ་ད་དམྱལ་བ་མི་ལུས་ཕལ་ཆེར་རེ་བ་མེད་པ་འགྲོ་གནད་འགག་ཆགས་འདི་སྐོར། བླ་མ་བླ་ཆེན་ལ་ཁ་བཏང་ཡ་འདི་རེད་བ། ད་འདི་གཅིག་རེད། ད་འདིའི་གནད་དོན་འདི་ང་ཚོ་ག་རེ་བྱས་ནས་ང་ཚོའི་གི་སྤེན་པ་ཚེ་རིང་འདི་བྱེད་དགོས་རེད་ལབ་དགོས་རེད་ཟེར་བ། འདི་ཡའི་རྣམ་པ་ཚོ་གི་བསམ་བློ་བཏང་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་གཅིག་གི་སྤེན་པ་ཚེ་རིང་ལ་མ་དགའ་ནས་འདི་འདྲའི་གལ་ཞུ་གི་ཡོད་མ་རེད། སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་འོས་བསྡུ་སྐབས་སུ་ཡ། ཁོ་རང་གི་འོས་བསྡུ་སྐབས་སུ་དེབ་སྔོན་པོ་ད་དེབ་སྔོ་ནག་འདྲ་བོ་ཞིག་ཡོད་རེད། ད་གང་ལྟར་ར་རྣམ་པ་ཚོ་གིས་ཧ་གོ་གི་རེད། དེ་རེད། སྤེན་པ་ཚེ་རིང་ཁོ་རང་གིས་ད་འོས་བསྡུ་སྐབས་སུ་དེབ་དེ་འདྲ་ཞིག་བཏོན་ཡོད་རེད། རྣམ་པ་ཚོ་དེབ་དེ་དོ་སྣང་གནང་དང་ར། དེབ་དེ་འདྲ་ཞིག་ཡོད་རེད། དེབ་ཀྱི་མིང་ལ་2021ལོའི་སྲིད་སྐྱོང་འོས་གཞི་སྤེན་པ་ཚེ་རིང་གི་འོས་བསྡུ་བསྒྲགས་གཏམ་ཟེར་དེབ་དེ་འདྲ་ཞིག་ད་སྔོ་ནག་ཞིག་ཡོད་རེད། དེབ་སྔོ་ནག་ཞིག་ད་དེབ་སྔོ་ནག་དེ་གི་རྣམ་པ་ཚོ། ཤོག་གུ་19ནང་ལ་ག་རེ་ཡོད་རེད་ཟེར་ན། 19ཡིན་ན། རེད། ཤོག་གུ། འདི་རྣམ་པ་ཚོ་ཤོག་གུ་19རེད་ར། ཤོག་གྲངས་19ལ་དགོངས་དག་ཤོག་གྲངས་19རེད་ར། ད་འདི་འོད་ཤུགས་རྒྱག་གི་ད་རྣམ་པ་ཚོ། ད་གང་ལྟར་ཤོག་གྲངས་19རེད་ར། ཤོག་གྲངས་19ནང་ལ་ཁོས་ག་རེ་བྲིས་ཡོད་རེད་ལབ་ན། དེ་འདྲ་ཞིག་བྲིས་ཡོད་རེད་ད། རྣམ་པ་ཚོ་ངས་འདི་འོད་ཤུགས་རྒྱག་གི་དེ་ར་དགོངས་དག་ངས་མ་དོན་བཤད་འདོད། ཁོ་རང་གི་ཤོག་གྲངས་19ནང་ལ་ག་རེ་བྲིས་ཡོད་ལབ་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞི་མེད་མཚན་སྨོད་བྱེད་མཁན་དང་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་ལ་གཏོར་སྐྱོན་གཏོང་མཁན་གང་ན་སུ་ཡོད་ལ་གདོང་ལེན་འཛེམ་ལུས་མེད་པ་བྱ་རྒྱུ་ཟེར་ནས་ཁོ་རང་གིས་དེ་འདྲ་ཞིག་བྲིས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ད་མཆོག་ལ་ད་ཅིག་གཞི་མེད་ཀྱི་མཚན་སྨོད་བྱེད་མཁན་དང་བོད་ཀྱི་རྩ་དོན་ལ་གནོད་ཚབས་བཟོ་མཁན། སྤྱི་ཚོགས་བདེ་འཇགས་དཔེར་ན་ད་ལྟ་གླེ་དམར་གྱི་ཁ་བཏང་ཡ་ད་སྤྱི་ཚོགས་བདེ་འཇགས་ལ་གནོད་སྐྱོན་ཆགས་ཀྱི་ཡོད་རེད། བདེ་འཇགས་ཟེར་དུས་གཟུགས་པོ་གཅིག་པོ་སྐད་བཤད་ཀྱི་ཡོད་མ་རེད། ལུས་ཀྱི་བདེ་འཇགས་སེམས་ཀྱི་བདེ་འཇགས་གཉིས་ཡིན་དགོས་རེད། ད་འདི་གི་ ཆོས་ཀྱི་མི་སྣ་ཆོས་ལ་དད་པ་བྱེད་མཁན་ག་ཚོད་ལ་ཕོག་ཐུག་འགྲོ་གི་རྣམ་པ་ཚོ་ར། དཔེར་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་བོད་པ་རྐང་གཅིག་ད་གཅིག་གཉིས་སུ་ཡེ་ཤུ་ཡོད་ད་ཁ་ཆེ་ཡོད་ན་མང་ཆེ་ཆེ་ང་ཚོ་བོད་པ་ཚང་མ་ཡང་ན་ས་སྐྱ་ཡང་ན་བཀའ་བརྒྱུད་ཡང་ན་རྙིང་མ་ཡང་མིན་ན་བོན་པོ་ཡང་མིན་ན་དགེ་ལུགས་དེ་འདྲ་ཅིག་ནང་དེའི་ཁོངས་སུ་མ་གཏོགས་བོད་པ་ཧ་ལམ་རྙེད་ཀྱི་མ་རེད་རྣམ་པ་ཚོ་ར། ད་གྲྭ་ཆས་གྱོན་དང་གྲྭ་ཆས་གྱོན་མ་ཡོད་ཁོ་གནས་སྟངས་ཁག་ཁག་ཅིག་རེད་མ་གཏོགས་ཡང་མིན་ན་དགེ་ལུགས་པའི་ལ་དད་པ་བྱེད་མཁན་རེད་ཡང་མིན་ན་ད་ས་སྐྱ་རེད་ཡང་མིན་ན་རྙིང་མ་རེད་ཡང་མིན་ན་བཀའ་བརྒྱུད་ཡང་མིན་ན་བོན་པོ་གཅིག་རེད་ད་གང་ལྟར། དེ་འདྲའི་གི་སྤྱི་ཚོགས་ཅིག་ནང་ལ་བསྡད་བྱས་ཨ་ནི་དེ་འདྲའི་གི་བླ་ཆེན་རྣམ་པ་དེ་འདྲའི་གཅིག་བྱེད་ཀྱི་མི་གཉིས་བྱེད་ཀྱི་མི་འདུག་བླ་ཆེན་རྣམ་པ་ཚོ་ཁང་པ་རྒྱག་དང་རྐུབ་བཀྱག་མ་ཤེས་འགྲིག་གི་མི་འདུག་ལབ་ན་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གི་དེ་ག་རེ་བྱ་དགོས་ཟེར་ན་བླ་ཆེན་རྣམ་པ་ལ་སྒྲོ་འདོགས་བྱ་དགོས་རེད། བླ་ཆེན་རྣམ་པ་ལ་མཚན་སྨོད་བྱ་དགོས་རེད། དེ་བླ་ཆེན་རྣམ་པ་ལ་འབོད་སྐུལ་རྩ་བ་ཉིད་ནས་མ་རེད། སོང་ཙང་ད་སྤེན་པ་ཚེ་རིང་གིས་དེ་ད་ཁོ་རང་གི་འོས་བསྡུ་བསྒྲགས་གཏམ་ནང་ད་གང་ལྟར་དེའི་རིགས་དེ་ལ་གདོང་ལེན་འཛེམ་ལུས་མེད་པ་བྱེད་ཀྱི་ཡིན་ཟེར་ནས་ཁོ་རང་གི་འོས་བསྡུ་བསྒྲགས་གཏམ་ནང་ཡོད་བསྡད་པ་ཅིག་རེད། འོས་བསྡུ་བསྒྲགས་གཏམ་ཟེར་ན་ག་རེ་ལབ་དགོས་ལབ་ན་རྗེས་མ་ང་འོས་ཐོབ་པ་ན་ང་འདི་བྱེད་ཀྱི་འདི་བྱེད་ཀྱི་ཡིན་ལབ་ཡ་ཁས་ལེན་བྱོས། འདི་ལ་འོས་བསྡུ་བསྒྲགས་གཏམ་ཟེར་དགོས་རེད་ད། རེད་བ། སོང་ཙང་ད་འདི་ངས་རྣམ་པ་ཚོ་ལ་གཅིག་ད་འདི་ག་རེ་ཟེར་ན་སྤེན་པ་ཚེ་རིང་ལ་ང་ཚོས་ག་རེ་བྱས་ནས་དད་ཤ་བཏང་དགོས་རྒྱུ་མཚན་ག་རེ་ཟེར་ན་ཁོ་རང་གིས་དེ་འདྲ་ཞིག་ཁས་ལེན་ཡོད། འདི་བྱས་ན་ང་ཚོས་དད་ཤ་བཏང་བ་ཁས་ག་བ་ལེན་ཡོད་ལབ་ན་ཁོ་རང་བསྒྲགས་གཏམ་ནང་ཁས་ལེན། ད་འདི་རྣམ་པ་ཚོ་གཅིག་ངས་བསྟན་ཚར་བ་བསྟན་སོང་འདི་གཅིག་ད་འདི་ནས་མ་ང་ཚོ་ག་བར་འགྲོ་དགོས་ལབ་ན། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་འགྲོ་དགོས་ར། རྣམ་པ་ཚོ་ང་ཚོ་ར། ད་སྤྱི་འཐུས་གྲོས་ཚོགས་ནང་ལ་ད་འདི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་ལ་ཁ་བཏང་ཡ་འདི་ལ་ཅིག་བྱེད་དགོས་འདུག་ཟེར་ནས་སྤྱི་འཐུས་རྣམ་པ་ཚོ་གིས་འབོད་སྐུལ་ཞུས་རེད་ད་ར། རྣམ་པ་ཚོ་སེང་གེ་ད་འབོད་སྐུལ་ཞུ་དུས་ད་དང་པོ་འབོད་སྐུལ་སུས་ཞུས་ལབ་ན་རྙིང་མའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ཀྱིས་འབོད་སྐུལ་ཅིག་ཞུས་ཡོད་རེད། སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱི་མིང་བཏོན་ཡོད་མ་རེད། འབོད་སྐུལ་ཞུས་ཡོད་རེད། དེའི་རྗེས་ལ་རི་བོ་དགེ་ལུགས་པའི་སྤྱི་འཐུས་དགེ་བཤེས་བློ་བཟང་ཕན་བདེ་ལགས་ཀྱིས་འབོད་སྐུལ་ཅིག་ཞུས་ཡོད་རེད། བློ་བཟང་ཕན་བདེ་ལགས་ཀྱིས་མིང་བཏོན་ཡོད་མ་རེད། མིང་མ་བཏོན་པ་དེ་ལ་སྤེན་པ་ཚེ་རིང་ལན་ག་འདྲ་ཞིག་རྒྱབ་ལན་ཀ་ར་ཀོ་ར་རྒྱབ་ཤེས་དེ་འདྲ་ཞིག་ཡོད་མདོག་ཁ་པོ་རེད། ཡིན་ན་ང་ཚོས་ཧ་གོ་མ་སོང་ན་ཁྱེད་རང་ཚོ་ཡང་འགན་འཁྱེར་དགོས་རེད། དེ་འདྲའི་འགྲོ་བ་ཉིད་ནས་ཁོས་ལབ་ཡོད་མ་རེད། རྣམ་པ་ཚོ་སེང་གེ་ད། ད་འདི་ལབ་མེད་དུས་ད་ག་བྱེད་དགོས་ལབ་ན་འདི་མ་ལབ་པ་སོང་ཙང་འདི་གི་རྗེས་ལ་ཅིག་གི་ག་ལབ་དགོས་རེད། འདི་མ་ལབ་པ་སོང་ཙང་འདིའི་རྗེས་ལ་ག་རེ་བྱེད་ལབ་ན་ཨ་ནི་དགོངས་དག་ད་ལྟ་ཁ་པར་བཏང་ཡོང་བའི་མི་ཁ་ཤས་ཀྱིས་བར་ཆད་བྱེད་ཀྱི་ད། ཨ་ནི་འདི་ནས་མ་ལབ་པ་སོང་ཙང་ད་ག་རེ་བྱེད་རྗེས་ལ་མཁན་པོ་ཀ་ན་དངོས་གྲུབ་ཡར་བཞེངས་བྱས་ནས་ཁོ་རང་ཉིད་ཀྱི་མིང་སྐོར་ལ་བཏོན་བྱས་མར་ད་གསུང་རྩིས་སྤྲད་དུས་སྐབས་ལ་ཨ་ནི་གཞི་ནས་ད་ཁས་མ་ལེན་རང་ཐུག་སོང་། དེ་དུས་ཁྱེད་ཁ་ཤས་ཀྱིས་ལབ་ཀྱི་འདུག་གཏམ་བཟང་ཞེ་པོ་རེད། དེ་གཏམ་བཟང་ཁས་མ་རེད་ད། འུ་ཐུག་ནས་ཁ་དཀྲིག་ས་མེད་ཆགས་ཀྱི་རེད། ད་དང་པོ་ང་ཚོ་ཆོས་བརྒྱུད་སྤྱི་འཐུས་ནང་ནས་ལ་མཁན་པོ་ཐུབ་བསྟན་རྒྱལ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ཡིས་ད་གྲོས་ཚོགས་ནང་ག་རེ་གསུངས་ཤིག་འདི་གཅིག་ཉན་ང་ཚོ་མཉམ་དུ་ལ་ར། སྤྱིར་བཏང་། འདི་རེད། ཏ་རིག་30། སྤྱི་ཟླ་3པའི་ཕྱི་ཚེས་30། ཞོགས་ཀའི་ཆུ་ཚོད་11དང་སྐར་མ་51ལ་གྲོས་ཚོགས་ཐེངས་གཉིས་པ་ལ་ཁོ་རང་གིས་གསུང་རྒྱུ་རེད། ད་སྔོན་ཞུས་པ་ནང་བཞིན་བྱས་བྱས་ན་ཨ་ནི་ང་རང་ཚོ་གི་ཆོས་བརྒྱུད་བསྟན་བདག་བླ་ཆེན་དབུ་ཁྲིད་རྣམ་པ་འདི་འདྲ་གི་མཚན་སྨད་ཞུ་བ་དང་འདི་འདྲ་བྱས་ཡོང་དུས་དེ་ནི་ང་ཚོ་གང་ཡང་འདི་འདྲ་བྱུང་སྟེ་ལས་ཀྱི་སྣེ་མོ་བ་དང་འབྲེལ་ཡོད་ལས་ཁུངས་དང་འདི་ཚོ་གང་ཡང་བྱེད་ཐུབ་མ་སོང་ཟེར་འདི་བློ་ཕམ་ཡོད་ཟེར་བ་འདི་ད་རང་ཡིན། ད་འདི་ཡོང་དུས་ག་རེ་བྱས་ཡོད་རེད་ཟེར། ཁྱོད་ཚོ་གདན་ས་གྲྭ་ཚང་ག་རེ་གནང་ཡོད་རེད་ཟེར་བཤད་བསྡད་པ་འདི་ཚོ་ཧ་ལས་པ་གི་བློ་ཕམ་ཆེན་པོ་ཡིན། གང་ཡིན་ཟེར་དུས། ག་རེ་གནང་ཡོད་མེད་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཨ་ནི་མི་ཡོད་ན་ལྟ་ན་མཐོང་གི་རེད། ཨ་མཆོག་ཡོད་ན་ཉན་ན་ཤེས་ཡ་འདྲ་བོ་ཞིག་དང་གོ་ཡ་འདྲ་བོ་ཞིག་གནས་ཚུལ་འདི་ལ་ཆགས་བསྡད་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡ་བླ་ན་མེད་པའི་སྲི་ཞུ་ཞབས་ཏོག་སྒྲུབ་མཁན་དེ་བོད་གངས་ཅན་གྱི་ལྗོངས་སུ་ཡོད་པའི་ཆོས་བརྒྱུད་ཆེན་པོ་བཞི་གི་གཡུང་དྲུང་བོན་དང་བཅས་པའི་བསྟན་བདག་བླ་ཆེན་དབུ་ཁྲིད་རྣམ་པ་ལ་ནང་བཞིན་གྱི་ཡོད་པ་སོ་སོ་གི་ཚོགས་མེད། ཆོས་ཡིན་ན་རེད། རིག་གཞུང་ཡིན་ན་རེད། སྐད་ཡིག་ཡིན་ན་རེད། གང་ཅིའི་ཐད་ལ་ཧ་ལས་པ་གི་སྲི་ཞུ་དང་ཞབས་ཏོག་བླ་ན་མེད་པ་སྒྲུབ་མཁན་ཟླ་མེད་པ་དེ་ཆགས་ཡོད་རེད། ད་ནང་བཞིན་ད་ང་རང་ཚོ་ནད་ཡོད་ཆགས་ཟེར་མི་འདུག་དེ་རིང་ཁ་སང་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་བཞི་གི་ཐོག་ནས་གསུངས་ཡོད་རེད། དགོངས་གཞི་བཞི་གི་ཐོག་ལ་ཡིན་ན་ཡང་གདན་ས་གྲྭ་ཚང་ཁག་འདི་ཚོ་གི་ཆ་ཤས་དང་པོ་ལེན་བྱས་ནས་ད་ལྟ་ལག་ལེན་བསྟར་འགྲོ་མཁན་དེ་ཡང་ཨ་ནི་གདན་ས་གྲྭ་ཚང་འདི་ཚོ་ཡིན། ཁོར་ཡུག་སྲུང་སྐྱོབ་ཀྱིས་མཚོན་པ་གཅིག་གི་དེ་ནས་ཚན་རིག་གི་སློབ་སྦྱོང་གཅིག་སློབ་སྦྱོང་དང་བཅས་པ་ཐོག་ནས་ཧི་མ་ལ་ཡའི་རི་རྒྱུད་དུ་སློབ་སྦྱོང་དང་བཅས་པ་དང་ད་ནང་བཞིན་རྒྱལ་སྤྱི་གི་ཐོག་ལ་ཡ་ང་རང་ཚོ་གི་ཆོས་རིག་གཞུང་སྐད་ཡིག་དར་སྤེལ་གཏོང་ཡ་ལ་སོགས་པ་མཚོན་པ་ཞིག་གི་ཐོག་ནས་ཨ་ནི་དགོན་སྡེ་གྲྭ་ཚང་ཁག་འདི་ཚོ་མདུན་ལ་ཐོན་ཡོད་མ་གཏོགས་རྗེས་རྩ་བ་ནས་ལྷག་མེད། འདི་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བཀའ་དྲིན་རྗེས་དྲན་བྱེད་དགོས་ཡ་ཅིག་གི་དོན་དག་འདིར་ཡ་རྡོ་བྱས་ནས་འདི་འདྲ་ལབ་བསྡད་པ་ལ་ཏག་ཏག་རྩ་བ་ནས་ནས་བསྡད་མ་སོང་། འོ་འདི་ཞུ་ཡ་ཡིན། དེ་ནས་ད་ང་ཚོ་གདོང་རྒྱབ་ཀྱི་མཐའ་མ་དེ་ལ་ཞུ་བ་ཡིན་ན། ད་ང་ཚོ་མང་པོ་བཤད་ན་ག་ཚོད་དོན་དག་ཅིག་ཐོན་ཡ་མི་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་བར་དུ་བྱུང་ཚར་བ་དེ་ཚར་བ་རེད། ད་མ་འོངས་པ་ལ་བྱུང་རྒྱུ་དེ་ང་ཚོ་གལ་ཆེ་ཤོས་ཡིན་དུས། ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ཡི་ཐོག་ལ་ཡིན་ན་རེད། མཚན་གནས་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ཡང་། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་གི་ནས་ཆ་གསལ་བསྒྲགས་འདི་ར་སྤེལ་ཡོད་རེད། གསལ་བསྒྲགས་དེ་ཡིག་ཐོག་ལ་བཞག་པ་གཅིག་པོ་ཙམ་གྱིས་མ་ཡིན་པར་དོན་ཐོག་ལག་ལེན་ལ་སྨིན་པ་ཅིག་ངེས་པར་དུ་གནང་རོགས་བྱོས། ད་འདི་ང་ཚོས་ཡིག་ཐོག་ནས་སྐད་ཆ་རྫིག་པོ་བཤད་མང་པོ་ཞིག་ཅིག་བཤད་བསྡད་པ་དེ་ཡིན་ན། ཨ་ནི་ལག་ལེན་ཞེ་དྲག་མེད་པ་ཡིན་ན་ཁོ་ཁ་རོག་ད་འཁྲབ་སྟོན་འདྲ་བོ་ཅིག་རེད་མ་གཏོགས་ཕན་ཐོགས་གང་ཡང་མི་འདུག་འདི་ཡིན་དུས་ཨ་ནི་ང་རང་ཚོ་གི་ད་ཡོད་ན་མེད་ན། བོད་གངས་ཅན་ལྗོངས་ཀྱི་རྩ་དོན་དེ། བདེན་པའི་འཐབ་རྩོད་ཟེར་ན་མི་འདུག་རྩ་དོན་ཟེར་ན་མི་འདུག་ཨ་ནི་ད་ནང་བཞིན་གྱི་ཅིག་ང་རང་ཚོ་གི་ཞི་རྒྱས་སྣ་འཛོམས་ཡོང་ཡ་དེ་ཚང་མ་དེ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་རྗེས་སུ་འགྲོ་ལྡོག་ངེས་པ་ཡིན་དུས་ཙམ་པ་ལ། ཨ་ནི་ངེས་པར་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་སྲུང་སྐྱོབ་དང་མཚན་གནས་སྲུང་སྐྱོབ་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ལག་ལེན་དོན་འཁྱོལ་མེད་པ་ཅིག་ངེས་པར་དུ་གནང་རོགས་བྱོས། ད་ལྟ་ང་ཚོ་གཞན་དག་འདི་ཚོ་དེ་ང་ཚོ་ཚར་ཚར་བ་རེད་དེ། སྤྱི་བཏང་ད་དྲན་སྐུལ་གྱི་ཚུལ་གྱིས་དང་མ་འོངས་པ་ལ་ཡང་ཐུགས་ཞག་མཛད་ཡ་ཡོད་རུང་འདི་འདྲ་ཅིག་མཛད་རོགས་བྱོས་ཟེར། འདི་ཞུ་ཡ་ཅིག་རང་། ད་དེ་ཁོ་ན་ས་སྐྱའི་སྤྱི་འཐུས་རེད། ས་སྐྱའི་སློབ་དཔོན་ཐོས་བསམ་རྒྱལ་མཚན་གྱིས་གསལ་པོ་གསུང་གི་འདུག་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་དང་དགེ་འདུན་ཁག་ལ་བསྟོད་བསྔགས་ཞུ་གནང་འདི་གོ་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཨ་ནི་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ལ་ཡིན་ན་ད་བར་གདན་ས་ཚོ་ཡི་དཀའ་ལས་ཞུ་བཞིན་དེ་དངོས་གནས་ཚུལ་རེད། ད་ལྟ་ནང་ཆོས་དང་ཚན་རིག་ཟུང་འབྲེལ་ཐོག་ལ་གདན་ས་ཆེན་པོ་ཆེ་བ་ནི་སུ་གང་གིས་བྱས་ཡོད་མ་རེད། ད་འདི་ང་རང་ཚོ་ཨོ་མི་ནག་ཚོ་ད་ཅིག་དཀའ་ལས་ག་ཚོད་ཐོན་ན་མེད་ན་ཚན་རིག་དང་ནང་ཆོས་ཟུང་འབྲེལ་གདན་ས་གི་མ་སུ་གང་བྱེད་ཐུབ་གི། ད་ལྟ་ཡིན་ན་གདན་ས་ཁག་དང་སློབ་ཚན་ཚོ་དགེ་ལུགས་དགེ་ལུགས་ཡིག་ཚད་དང་ཚང་མ་བྱེད་དགོས། ད་དེ་ཚོ་ངས་ཞུས་མི་དགོས། དུས་ཚོད་ཟ་རུ་གཅིག་རེད། ད་དེའི་རྗེས་ལ་ད་ལྟ་དགེ་ལུགས་པའི་སྤྱི་འཐུས་རྒན་བློ་བཟང་ཕན་བདེ་ལགས་ཀྱིས་ད་ག་རང་གསུང་གི་རེད། དེ་གཅིག་གསན་དེ་ར། རྩ་བའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བསྐོ་བཞག་དང་འབྲེལ་བའི་ཐོག་ནས་ཕྱག་ལས་གནང་ཡ་དང་གསུང་ཆོས་བྱས་ཏེ་ང་ཚོ་བོད་མི་མི་རེ་ངོ་རེ་གི་འགན་རེད། ཡིན་དང་ཡིན་ལོས་ཡིན། དེ་དང་མཉམ་དུ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་ཡིན་པ་ཡིན་ན་མཚན་སྨད་སྐུར་འདེབས་སྒྲོ་འདོགས་བྱེད་པའི་སྐབས་ལ་ཡ་བོད་གཞུང་ཆོས་རིག་ལས་ཁང་དེ་གཉིད་ཁུག་པ་ལྟ་བུ་མ་ཡིན་པའི་ཐོག་ནས་བྱེད་དགོས་ཀྱི་ཡོད། དེ་གི་ཐོག་ལ་བསྡུ་གསོག་གི་ཡ་བྱེད་དགོས་ཀྱི་ཡོད། ཡིན་པ་ཡིན་ན་ཡང་ངས་མིང་སྨོས་ཀྱི་མེད། བར་སྐབས་གཅིག་ལ་ཡ་རི་བོ་དགེ་ལྡན་པའི་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་གི་མིང་སྨོས་པའི་ཐོག་ནས། དཔལ་རྒྱལ་བ་ཀརྨ་པ་ཡི་མིང་སྨོས་པའི་ཐོག་ནས། སྐྱབས་རྗེ་ས་སྐྱ་གོང་མ་རིན་པོ་ཆེའི་མིང་སྨོས་པའི་ཐོག་ནས། ག་འདྲའི་ཅིག་དམའ་འབེབས་བྱས་སོང་། ཟུར་ཟ་བྱས་སོང་། དེ་ཡིན་པ་ཡིན་ན་ཡང་ད་ལྟ་འཛིན་སྐྱོང་བཀའ་ཤག་དེ་ལ་ཡང་ཉིན་མོའི་མེ་དང་མཚན་མོའི་ལྕེ་བྱས་ནས་སྲུང་སྐྱོབ་བྱས་ཏེ་ངས་དུས་ཚོད་བཏང་འདི་རེད། གང་ག་གིས་མཁྱེན་གྱི་རེད་བ། དེ་བྱས་དུས་སྒང་ལ་ང་ཚོ་ནུས་པ་མཉམ་སྤུངས་དགོས་ཀྱི་ཡོད་ན། རིས་སུ་མ་ཆད་པའི་ཆོས་བརྒྱུད་བླ་ཆེན་བྱེ་བྲག་པ་དེ་ལ་མཚན་སྨད་བྱས་བྱས་ན་ནུས་པ་མཉམ་སྤུངས་ག་འདྲ་ཟེར་ནས་བྱེད་དགོས་ཀྱི་ཡོད་རེད། མཁྱེན་རྟོགས་བྱུང་དགོས་ཚད་རེད། 2016་ནས་2021་ནས་བཟུང་ནས་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ད་ལྟའི་བཀའ་ཤག་འབྲེལ་བ་མེད་ཟེར་ན་འགྲིག་གི་ཡོད་མ་རེད། ངས་གོང་དུ་ཞུས་པ་ནང་བཞིན་དེ་རེད། ད་ལྟའི་སྲིད་སྐྱོང་སྲུང་སྐྱོབ་བྱེད་ཡག་གི་ཐོག་ནས་གོང་དུ་ཞུས་པ་ནང་ཉིན་མོའི་མེ་དང་མཚན་མོའི་ལྕེ་བྱས་ནས་ཨ་རི་ལ་བཞུགས་ནས་བྱེད་ཀྱི་འདུག་བ། དུས་ཚོད་བཏང་དེ་གི། ཉིན་མོའི་མེ་དང་མཚན་མོའི་ཁྱི་ནང་བཞིན་བྱས་ནས་སྲུང་སྐྱོབ་བྱས་ནས་བསྡད་ཀྱི་འདུག་ཨ་རི་ལ་དེ་ཚོ་དོན་དག་སུ་རེད་ཟེར་ན་མི་ལ་རང་ཚོ་ཐོགས་མེད་ལགས་འོར་ཡ། སྤེན་པ་ཚེ་རིང་རྒྱབ་སྐྱོར་ར་འོ་འདི་ལགས་འོར་རྣམ་པ་ཚོ་ར། རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་ཡ་དམའ་འབེབས་ཟུར་ཟ་སྒྲོ་སྐུར་བྱེད་ཡ་དེ་མ་མཐོང་བ་གནས་སྟངས་ག་རེ་རེད། དེ་ཚོའི་སྐོར་ལ་ཡ་སྲིད་སྐྱོང་ལ་ཞུ་གི་མེད། ཆོས་རིག་བཀའ་བློན་གྱི་མིང་ཐོག་ཡིན་ཟེར་དེ་ཆོས་རིག་བཀའ་བློན་གྱི་འགན་རེད། དེ་འདྲའི་གི་གནང་པའི་སོ་སོའི་ཁྱབ་ཁོངས་མི་དེ་གི་དེ་འདྲའི་གནང་པའི་སྐབས་ལ་འོན་པ་ལྟ་བུ་དང་ལོང་བ་ལྟ་བུ་བསྡད་དེ་ན་ག་དུས་ཡིན་ན་ང་ཚོ་གཅིག་སྒྲིལ་ཟེར་ཡ་འདྲ་བོ་དང་འགན་མཉམ་འཁུར་ཟེར་ཡ་དེ་རྩ་བ་ཉིད་ནས་ཡོང་མི་ཐུབ་པ་ཅིག་རེད། ལྷག་པར་དུ་རང་སོ་སོ་གི་བླ་མ་དེ་ལ་དམའ་འབེབས་ཟུར་ཟ་བྱས་ཏེ་ང་ཚོའི་བོད་པའི་གི་ཆོས་ལུགས་ཀྱི་ནང་ལོགས་རྨ་ཁ་ཆེ་ཤོས་དེ་གི་བཟོ་གི་ཡོད་རེད། དེ་ཚོའི་སྐོར་ལ་ཡ་ཡ་མེད་ལྟ་བུ་བྱས་ནས་བསྡད་ནས་སྤྱི་ཚོགས་ནང་ལོགས་ལ་འཆམ་མཐུན་བྱེད་དགོས་རེད། འགན་མཉམ་འཁུར་དང་དེ་འདྲའི་གསུངས་འདུག་པ་ཡིན་ན། ཁ་སྟོང་ནང་གི་ལག་སྟོང་ཆགས་ཀྱི་རེད། དང་པོ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་ལ་སུ་དང་སུ་གིས་སྐུར་འདེབས་བྱེད་དགོས་འདུག་ཁྱབ་ཁོངས་ག་བ་རེད་ཤག་ང་ཚོ་ཆབ་སྲིད་མི་སྣ་སུ་དང་སུ་གི་རྒྱབ་སྐྱོར་བ་རེད་ཤག་ཁེ་ཕན་ག་རེ་བརྩི་དགོས་འདུག་དེ་ཚོ་ཞིབ་འཇུག་ཅིག་བྱས་པའི་ཐོག་ནས་མ་འོངས་པ་ལ་ཆོས་རིག་གི་ལས་དོན་ལྟ་བུ་ཅིག་འདི་ནང་ལོགས་ལ་གསལ་བཤད་བྱེད་ཐུབ་པ་ཡིན་ན་དེ་ལས་བབ་པའི་རྒྱབ་སྐྱོར་འཚོལ་ཐུབ་པ་འགྲོ་གི་རེད། སོ་སོའི་སྒྲིག་འཛུགས་ལ་གུས་ཚུལ་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཡ་ལ་དཀའ་ངལ་གང་ཡང་མེད་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་འདི་བློ་བཟང་ཕན་བདེ་ལགས་ཀྱིས་གསལ་པོ་གསུངས་དང་དེ་འདྲས་ཅིག་བྱས་ཏེ་མ་འོངས་པ་ལ་ད་ཟླ་བ་6་གི་རྗེས་ལ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་འདྲ་བོ་ཞིག་ཁྱེར་སླེབས་བྱས་དེ་འདྲས་དེ་འདྲས་བྱས་ཡིན་ལབ་ན་རྒྱབ་སྐྱོར་མང་ང་རག་གི་རེད། ད་དེ་བདེན་པ་རེད་བ། ག་ཟེར་ན་ཁོ་རང་གི་སྤེན་པ་ཚེ་རིང་ཁོ་རང་གི་རྩ་བའི་ལྟ་གྲུབ་གསུམ་ནང་གཅིག་ནུས་པ་མཉམ་སྤུངས་དང་གོམ་པ་མདུན་གྱེན་དང་ཨ་ནི་ད་འདི་གཅིག་ཡོད་གང་ལྟར་མ་ལྟར། ནུས་པ་མཉམ་སྤུངས་ཟེར་དང་ང་ཚོ་བཀའ་ཤག་གོང་མ་གི་ཆིག་སྒྲིལ་ཟེར་དོན་དག་གཅིག་རེད་བ། ཆིག་སྒྲིལ་ཟེར་དུས་སྐབས་དོན་དག་དེ་ག་རེ་བཤད་དགོས་ཟེར་ན་ནུས་པ་དེ་གཅིག་ལ་སྒྲིལ། ནུས་པ་དེ་རྡོག་ལ་སྒྲིལ་ཟེར་དགོས་ར། ནུས་པ་མཉམ་སྤུངས་ཟེར་དུས་སྐབས་ལ་འཐབ་རྩོད་ཀྱི་ནུས་པ་དེ་མཉམ་དུ་སྤུངས་པ་དོན་དག་ནུས་པ་མཉམ་སྤུངས་དང་ཆིག་སྒྲིལ་ཟེར་དེ་དོན་དག་འདི་རེད། ག་ལ་བར་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་རེད། གང་ལྟར་མ་ལྟར། ནུས་པ་མཉམ་དུ་སྤུངས་པ་ལ་མི་ཚང་མས་ནུས་པ་མཉམ་དུ་སྤུངས་པ་ལ་ཨ་ལས་མི་ལ་ཕོག་ཐུག་མ་འགྲོ་ཞིག་དགོས་ཀྱི་རེད་བ། ང་ཚོ་ཚང་མས་ཀྱི་དད་པ་བྱེད་ས་བླ་མ་བླ་ཆེན་ལ་དེ་འདྲའི་སྡུག་ཅག་ལབ་ད་འདོད་སྤེན་པ་ཚེ་རིང་མཐོང་མེད་དོ་ཕྱིན་ན་གང་ང་ཚོའི་ནུས་པ་ག་འདྲ་སྤུངས་ག་འགྲོ་གི་རེད་བ། ང་ཚང་མ་ཆོས་ལ་དད་པ་བྱེད་མཁན་ཤ་སྟག་ར། སོ་སོ་འདྲ་བས་ན་སོ་སོ་གི་ཆོས་ང་ཡང་སྤྱི་ཚོགས་ནང་ལ་དེ་འདྲ་བྱེད་མཁན་ལབ་མཁན་དེ་འདྲ་གང་ཡང་མ་རེད། ཡིན་ན་ཡང་ང་རང་ཏག་ཏག་ཅིག་འགྲོ་བསྡད་ཡོད་རེད་བ། རྣམ་པ་ཚོ་ཡི་ད་ག་རང་ཡིན་གྱི་རེད་བ། དཔེར་ན། དར་ནག་ཚོགས་པ་ནང་ལ་ས་སྐྱ་གོང་མ་རིན་པོ་ཆེ་དད་པ་བྱེད་མཁན་མང་པོ་ཡོད་རེད། ང་ཧ་གོ་གི། དེ་ག་ནང་རྙིང་མའི་ཆོས་ལ་དད་པ་བྱེད་མཁན་མང་པོ་ཡོད་རེད། བཀའ་བརྒྱུད་ལ་དད་པ་བྱེད་མཁན་མང་པོ་ཡོད་རེད། བོན་པོ་ལ་ཡོད་ཀྱི་རེད། དགེ་ལུགས་ལ་ཡོད་ཀྱི་རེད་བ། དེ་ཚོ་བསམ་བཏང་དགོས་རེད་བ། སོ་སོ་དང་སྤེན་པའི་རྒྱབ་ཀྱི་སྤེན་པའི་བློ་བཟང་སེང་གེ་ལ་ཁ་ཡག་ཐུབ་བསྟན་ཐོགས་མེད་ཀྱིས་བློ་བཟང་སེང་གེ་ལ་ཁ་བཏང་གི་འདུག་ལབ་བྱས། ཁོས་ཀྱི་ཆོས་བརྒྱུད་སོ་སོ་དད་པ་བྱེད་ས་བླ་མ་ལ་ཁ་བཏང་ན་ཡང་ཁ་བཙུམ་བསྡད་བསྡད་ཀྱི་འདུག་དེ་ཚོ་དངོས་གནས་ངས་ནོར་བ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ཁ་ཆེའི་སྤྱི་ཚོགས་ནང་བཞིན་གྱི་ཨ་ལ་ལ་ཁ་བཏང་བ་ན་མགོ་གཏུབ་མཁན་དེ་འདྲས་ང་ཚོ་དགོས་ཡ་ཡོད་མ་རེད་དེ། ཡིན་པ་ཡིན་ན་ད་ལྟ་ང་ཚོ་བྱེད་སྟངས་ཤིག་དང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ལ་ཁ་བཏང་བ་ན་ང་ཚོ་ཁ་བཙུམ་ཟེར། ང་ཚོ་དགོན་སྡེ་ཁག་ཡིན་ན་ཁ་བཙུམ་བསྡད། ཆོས་བརྒྱུད་ཀྱི་བླ་ཆེན་རྣམ་པ་ཚོ་ལ་ཁ་བཏང་བསྡད་པ་ན་ཁ་བཙུམ་བསྡད། འདི་ག་སྐད་ང་ཚོ་ཡང་ལབ་ཤར་དེ་ང་ཚོ་བྱེད་རྒྱུ་ཡོད་མ། ཁ་ཅིག་ནང་བཞིན་ཨ་ལ་ལ་ཅིག་ལབ་པ་དང་ལམ་སང་ཨ་ལ་ལ་དྲི་བ་བཏང་བ་དང་ལམ་སང་མགོ་གཏུབ་པའི་དེ་ཡང་ང་ཚོ་ཁྲག་ཁྲག་དེ་པར་ང་ཚོ་ཅིག་དགོས་ཀྱི་སོང་ཙང་། ད་གང་ལྟར་ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་དང་དགེ་ལུགས་བློ་བཟང་ཕན་བདེ་ལགས་ཀྱིས་བཀའ་མོལ་དེ་གནང་བ་རེད། ད་འདི་ནང་ད་སྤེན་པ་ཚེ་རིང་ལན་ག་འདྲས་རྒྱག་གི་འདུག་རྣམ་པ་ཚོ་ཅིག་གཟིགས་ཨ་རོ། དེ་ཅིག་གཟིགས་ཨ། ཆོས་རིག་ལས་ཁུངས་ཀྱིས་ཆོས་རིག་བཀའ་བློན་ལ་ཡ་ད་དེ་འདྲ་དེ་འདྲ་ཞུ་གི་འདུག་ཟེར་ད་ལྟ་བཏོན་པ་དེ་འདྲ་བྱུང་མ་སོང་། ཡིན་ནའི་ད་འདས་པའི་གནས་ཚུལ་ལ་དེ་འདྲ་བྱུང་ཡོད་པ་རེད་ཤག་བདེ་སྲུང་ལས་ཁུངས་ཀྱིས་དོ་སྣང་བྱས་བསྡད་པ་རེད་ཤག་མ་གཏོགས་ཅིག་གིས་བདེ་སྲུང་ལས་ཁུངས་ཀྱིས་དོ་སྣང་བྱས་བསྡད་པ་མ་བསྡད་པ་དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་ཟེར་ནས་འདི་གཅིག་ཞུ་ཡའི་འདོད་པ་བྱུང་། ད་འདི་ལ་ཡང་ཁ་གཏད་བཅག་དགོས་ཀྱི་ཡོད་ན། འདི་འཛིན་སྐྱོང་གཅིག་པོ་གི་ལས་འགན་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ང་ཚོ་འཛིན་སྐྱོང་ངོས་ནས་ཁ་གཏད་བཅག་གི་ཡིན། བླ་ཆེན་རྣམ་པ་ཚོ་ལ་ཡང་གཞུང་མང་དེ་འདྲ་ཞུ་མཁན་བྱུང་བ་ཡིན་ན་ང་ཚོ་བསྒྲགས་གཏམ་སྤེལ་དགོས་ཀྱི་འདུག་ག་རེ་སྤེལ་དགོས་ཀྱི་འདུག་ནས་སྤེལ་གྱི་ཡིན། ཡིན་པ་ཡིན་ན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་དམངས་གཙོའི་ཀ་བ་གཅིག་ཆགས་ཀྱི་ཡོད་རེད་བ། ད་ཚུར་གཡུག་གི་འདུག་ཚུར། བོད་མི་སྤྱི་འཐུས་ལྷན་ཚོགས་ངོས་ནས་དེ་ཚོ་ལ་ཡང་གདོང་ལེན་བྱེད་ཡ་དེ་ཚོ་ལྷག་པར་དུ་ཆོས་བརྒྱུད་སྤྱི་འཐུས་ཚོ་སོ་སོ་སོ་གི་ཆོས་བརྒྱུད་དང་འབྲེལ་བ་ཆགས་ཀྱི་ཡོད་དུས། ཨ་ནི་བསྒྲགས་གཏམ་སྤེལ་དགོས་ཀྱི་ཡིན་ན་རེད། གནས་ཚུལ་བདེན་པ་མིན་པ་དེ་འདྲའི་སྐོར་ལ་ཡིན་ནའི་རེད། ཡང་གནས་ཚུལ་དེ་འདྲའི་དོན་ཆེ་འཛིན་སྐྱོང་གི་ཧ་མ་གོ་བའི་གནས་ཚུལ་དེ་འདྲ་བྱུང་བ་ཡིན་ནའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་བཀའ་གནང་བ་ཡིན་ན་ཡང་ང་ཚོ་ཤེས་རྟོགས་ཡོང་ཡ་ལ་ཕན་ཐོགས་ཅིག་ཏན་ཏན། གཟིགས་སོ། ཚུར་གཡུག་གི་འདུག་སྤེན་པ་ཚེ་རིང་ག་ལ་འདུག་དེ་འདྲ་ཡོད་ས་རེད། ཡིན་ན་གཙོ་བོ་འཛིན་སྐྱོང་གིས་ཧ་མ་གོ་བ་དེ་འདྲ་ཡོད་ན་སྤྱི་འཐུས་རྣམ་པ་ཚོ་འགན་འཁྱེར་དགོས་རེད། ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་རེད། ཁྱེད་རང་ཚོ་བསྒྲགས་གཏམ་བཏང་དགོས་རེད། ཕར་གཡུག་གི་འདུག་རྣམ་པ་ཚོ་འདི་ཡག་པོ་ཧ་གོ་བ་བྱེད་དགོས་རེད། ད་ར་ག་འདྲས་འབུད་ཡ་རྒྱག་འདུག་ད་ད་ལྟ་གཙོ་བོ་ག་རེ་ཟེར་ན། ད་ལྟ་མཁན་པོ་ཁ་ས་བློ་བཟང་ཕན་བདེ་དང་བློ་བཟང་ཕན་བདེ་ལགས་དང་སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱི་མིང་བཏོན་མ་སོང་། ཁོང་ཚོ་གི་སྤྱི་བཏང་འདྲ་བོ་བཤད་ཡིན་དུས་སྤེན་པ་ཚེ་རིང་གིས་ལན་ག་འདྲ་རྒྱག་གི་འདུག་རྣམ་པ་ཚོ་གཟིགས་སོང་ད། ལན་པ་རེ་པ་རེ་འདྲ་བོ་རྒྱག་པ་བྱས་སོ་སོའི་ལས་འགན་ཡིན་པ་འདུག་མ། ཁོ་རང་གི་བསྒྲགས་གཏམ་ནང་ལ་ཞེ་པོ་བྱེད་མཁན་ལ་དཔེ་དྲན་པ་དཔེ་བརྗེད་ས་ཡག་པོ་རྒྱག་གི་མི་འདུག་ད་ལྟ་སྤྱི་འཐུས་ལ་ཕར་གཡུག་གི་འདུག་ཁྱེད་རང་ཚོ་བྱེད་དགོས་རེད། ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་རེད། ཁྱེད་རང་ཚོ་བསྒྲགས་གཏམ་སྤེལ་བ་དེ་འདྲ་བཤད་བསྡད་ཀྱི་འདུག་ད་རྣམ་པ་ཚོ་འདི་ནས་མར་གཟིགས་ཡ་དང་ལྟད་མོ་ཡོད་དེ། ཡོང་ས་རེད། བརྩི་བཀུར་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། མ་འོངས་ད་ལྟ་ཡང་བརྩི་བཀུར་ཞུ་གི་ཡོད། མ་འོངས་པ་ཡིན་ན་བརྩི་བཀུར་ཞུ་གི་ཡིན། ཨ་ནི་བདེ་སྲུང་དང་ཆོས་རིག་གཉིས་ཀ་གི་ད་ངས་ཁ་སང་སྔོན་མ་ནས་ཞུས་བསྡད་པ་རེད། སྲིད་སྐྱོང་འདྲ་བོ་ཕྱིན་པ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་འགྲོ་ཡ་གི་དུས་ཚོད་རག་གི་མི་འདུག་ལ་ལྟ་གི་མེད། དེ་ལན་རྒྱག་གི་མེད་ཟེར་ནས་ཞུ་བསྡད་ཡ་གི་གནས་སྟངས་འདི་རེད། ད་སྤྱི་ཚོགས་དྲ་རྒྱ་ནང་ལ་མ་འགྲོ་དུས་ཙམ་པ་ཨ་ནི་སྐད་ཆ་འདི་ཚོ་གོ་ཡ་གཞན་པ་ལས་བྱེད་ཀྱི་འདི། ད་རྣམ་པ་ཚོ་ད་འདི་སྐད་ཆ་འདི་སྤེན་པ་ཚེ་རིང་ཁ་ལ་ད་སྤྱི་ཚོགས་དྲ་རྒྱ་ལ་འགྲོ་གི་མེད་མཐོང་གི་མི་འདུག་ལབ། ད་ངས་འདི་ལ་དྲི་བ་ཞིག་བཏང་མེད་ན་ར། གལ་སྲིད་དངོས་གནས་སྤེན་པ་ཚེ་རིང་གིས་སྤྱི་ཚོགས་དྲ་རྒྱ་མཐོང་དེ་ནས་མེད་ན་སྔོན་མ་ང་ཚོ་ག་རེ་དེ་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་བཤིག་པའི་སྟ་རེ་ཁོ་རང་གསུངས་ར། དེ་གསུང་རྒྱུ་དེ་ལམ་སང་སྤེན་པ་ཚེ་རིང་གི་ལས་ཤོག་སྒང་ལ་སྤེན་པ་ཚེ་རིང་གིས་ཨོ་རྒྱན་སྤྲུལ་སྐུ་ལ་དགག་པ་བརྒྱབ་ཡོད་རེད། དེ་དུས་ད་ང་ཚོ་ཚང་མས་དགག་པ་ཡང་ངས་བཤད་ཡོད། ད་སྤེན་པ་ཚེ་རིང་གིས་བཤད་ཡོད། དེ་ནས་མ་ད་ང་ཚོ་བཀའ་ཤག་གིས་བཤད་ཡོད། དེ་ནས་མང་པོ་ཅིག་བཤད་ཡོད་རེད། འོ་འདི་སྤེན་པ་ཚེ་རིང་ག་འདྲས་མཐོང་བ་ཡིན་ན་ར། ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་བཤད་རྒྱུ་དེ་སྒྲ་སྒམ་ཅིག་དང་པོ་སྤྱི་ཚོགས་དྲ་རྒྱ་ནས་སྒྲ་སྒམ་ཅིག་སླེབས་རེད་མ་གཏོགས། ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཁོ་རང་སྤེན་པ་ཚེ་རིང་ནང་དགོང་དག་འདྲ་ཞིག་འགྲོ་ནས་བཤད་པ་དང་། ཡང་མིན་ན་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་སྤེན་པ་ཚེ་རིང་ཁ་པར་བཏང་བཤད་པ་དེ་འདྲ་ཁྱད་མ་རེད་བ། ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་སྔོན་མ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟན་པ་བཤིག་པའི་སྟ་རེ་ལབ་ཡ་དེ་དེ་སྤྱི་ཚོགས་དྲ་རྒྱ་ནས་བཤད་རྒྱུ་ཅིག་རེད་བ། དེ་ཚོ་རྣམ་པ་ཚོ་བསམ་བློ་བཏང་དང་། མགོ་གཉིས་མ་འདྲ་བོ་ཆགས་ཀྱི་མི་འདུག་མི་ལ་རང་བཙན་དང་ཐོགས་མེད་ཀྱིས་བཤད་དུས་སྒང་ལ་སྤྱི་ཚོགས་དྲ་རྒྱ་མཐོང་མ་སོང་འདྲ་བོ་ལབ། ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་བཤད་དུས་སྒང་ལ་སྤྱི་ཚོགས་དྲ་རྒྱ་ཚང་མ་མཐོང་ལན་རྒྱག་ཚང་མ་བྱེད་ཀྱི་འདུག་དེ་མགོ་གཉིས་མ་ཆགས་ཀྱི་འདུག་ངས་ག་རེ་ལབ་པ་ཟེར་ན། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་བ་ཡིན་ན་བཏང་མཁན་དེ་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཡིན་ན་རེད། མི་ལ་རང་བཙན་ཡིན་པ་ཡིན་ན། གལ་སྲིད་ངས་བཏང་བ་ཡིན་ན་ང་ཡིན་པ་ཡིན་ན། ཚང་མ་གཅིག་མཚུངས་སུ་ལན་རྒྱག་དགོས་རེད་ཚོ། རེད་བ། དེ་སྤེན་པ་ཚེ་རིང་མགོ་གཉིས་མ་ཆགས་ཀྱི་འདུག་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་དེ་ར། སྤེན་པ་ཚེ་རིང་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་ཀྱིས་བསྟན་པ་བཤིག་པའི་སྟ་རེ་ལབ་སྤེན་པ་ཚེ་རིང་ག་འདྲ་བསགས་དགོས་རེད། ཁ་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་སྤེན་པ་ཚེ་རིང་ཁ་པར་བཏང་ལབ་རེད། འོ་ངས་དེ་འདྲས་ལབ་ཡོད་དེ་ད་ཁྱོད་ང་ལ་ཅིག་ལབ་ཡ་ཡོད་ལབ་རེད། ག་རེ་དེ་འདྲས་ལབ་རྒྱུ་རེད། ཡང་མིན་ན་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱས་སྦེལ་ཀོབ་ཀེམ་གསུམ་པ་ལ་འགྲོ། སྤེན་པ་ཚེ་རིང་ཀེམ་གསུམ་པ་ལ་འགྲོ་བྱས་ཁོ་རང་སྤུན་ཀྱག་ཚོ་ལ་ལན་བསྐུར་རེད། ག་རེ་ཁྱེད་རང་ཅོ་ཅོ་ལ་འདི་ལབ་རོགས་བྱེད་ལབ་རེད། དེ་འདྲས་ཡིན་གྱི་མ་རེད་བ། འདི་མི་འདི་ཁོ་སྤྱི་ཚོགས་དྲ་རྒྱ་མཐོང་མེད། སྤྱི་ཚོགས་དྲ་རྒྱ་ལྟ་མེད་ལབ་སྐད་ཆ་དེ་གོ་རྒྱུ་ག་རེ་འདུག་འདི་ལ། དེ་སྐད་ཆ་དེ་ལག་པ་ཕྱི་ས་སྐད་ཆ་རེད་བ། རེད་བ། ད་སྐྱག་རྫུན་བཤད་ཀྱི་འདུག་བ། དུས་རབས་ག་བ་སླེབས་བསྡད་པ་ད་དུས་རབས། དེང་སང་དྲ་རྒྱའི་དུས་རབས་ཆགས་འདུག་ད་ལྟ་རེ་ཤི་ཡ་ལ་ག་རེ་བྱེད་མིན། ད་ལྟ་ཡུཀ་རེན་ག་ད་ལྟ་ཨ་རི་ཚང་མ་དྲ་རྒྱ་ག་ལྟ་ཡ་ཊུ་ཊར་ནང་ལྟ་ཡ་ཡོད་རེད་བ། སྐྱག་རྫུན་བཤད་ཀྱི་འདུག་བ། ཆོ་ག་རེ་བ་དེ་འདྲ་སྐྱག་རྫུན་བཤད་ནས། རེད་བ། ད་དེ་ནས་མ་ད་ལྟ་ལན་པ་རེ་པ་རེ་བརྒྱབ་སོང་། ད་གཟིགས་ཡ་རྣམ་པ་ཚོ་ད། ཡོད་ལས་བྱེད་ཀྱིས་ཡར་ལན་སྤྲད་ན་མ་གཏོགས་བྱེད་ཀྱི་ཧ་གོ་ཐུབ་ཀྱི་ཡོད་མ་རེད། དེ་གཞུང་མང་དོ་སྣང་བྱེད་ཆོག་པ་བྱེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། གསུང་མཁན་དང་གཅིག་པ་གཅིག་རྐྱང་རེད། བླ་མ་ཚོ་ལ་ཡ་མཚན་སྨད་ཞུ་ཡ་འདི་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ཟེར་ནས། དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་མཁྱེན་པ་ཡིན་ན། འབྲེལ་ཡོད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་པ་ཡིན་ན། ཨ་ནི་སྐབས་དུས་སོ་སོ་སོ་ལ་གསུང་གནང་རོགས་ལ། བདེ་སྲུང་ལས་ཁུངས་འཁྲིད་ཐང་རེད། ཆོས་རིག་ལས་ཁུངས་འཁྲིད་ཐང་རེད། ཨ་ནི་ང་ཚོ་དེར་དཔག་པའི་གི་ཞབས་ཕྱི་ཞུས་ཆོག་ཟེར་ཞུ་ཡ་ཡིན། གསལ་འདེབས་པ་དེ། བདེ་སྲུང་ལས་ཁུངས་ལ་རོགས་བྱེད། ཆོས་རིག་ལས་ཁུངས་ལ་རོགས་བྱེད། དེ་ལ་བས་ང་ཚོ་ཅིག་བྱེད་ཀྱི་ཡིན་ལབ་ཀྱི་འདུག་སྤྱི་འཐུས་མཁན་པོ་བསོད་ནམས་བསྟན་འཕེལ་མགོ་ལ་བཅིངས་པ་བཏང་གིན་ལབ་ཡ་ཞིག་དེ་བདེ་སྲུང་ལས་ཁུངས་ལ་ལབ་ཚར་ཡིན་ལབ་ཡོད་རེད། ད་ཡིན་ན་གལ་བྱེད་ཀྱི་མི་འདུག་བ། རྣམ་པ་ཚོ་ཧ་གོ་དགོས་ར། ད་སྤེན་པ་ཚེ་རིང་ལན་པ་རེ་པ་རེ་རྒྱབ་སོང་། ད་འདི་རྗེས་ལ་ག་རེ་བྱེད་དགོས། ད་གཞི་ནས་མཁན་པོ་ཀ་ཏྲ་ཡར་བཞེངས་དགོས་རེད། རྣམ་པ་ཚོ་ཟེར་གྱི་ད། ད་མཁན་པོ་ཀ་ཏྲ་ཡར་བཞེངས་ཡས་འདི་ཆུ་ཚོད་2་དང་སྐར་མ་13་ལ་མཁན་པོ་ཀ་ཏྲ་ཡར། ད་གིན་སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱིས་བཤད་ཡས་འདི་གྲོས་ཚོགས་ཚོགས་ཐུན་ད་ཚོགས་ཐུན་གཉིས་པ་དང་ཉིན་གུང་ཆུ་ཚོད་11་12་འདི་བར་གྱི་ཚོགས་ཐུན་དེ་ལ་སྐད་ཆ་བཤད་རྒྱུ་རེད། ད་སྤེན་པ་ཚེ་རིང་གིས་པ་ར་པ་ར་ཞིག་ཚུར་རྩིས་སྤྲད་སོང་། ད་མཁན་པོ་ཀ་ཏྲ་ཡར་བཞེངས་ཀྱང་མཁན་པོ་ཀ་ཏྲ་ཕར་རྩིས་སྤྲད་ཀྱི། རྣམ་པ་ཚོ་ད་གསལ་ཡ། ག་རེ་བྱུང་ཟེར་ན། ད་ད་རེས་གང་ལ་བཀུར་འོས་སྤྱི་འཐུས་གཉིས་ཀྱིས་ཆོས་བརྒྱུད་བླ་ཆེན་རྣམ་པ་ལ་སྐུར་འདེབས་བྱེད་མདོག་དེ་ཚོ་ལ་ད་ད་ལྟའི་བཀའ་ཤག་རེད། བདེ་སྲུང་ལས་ཁུངས་འགན་འཁུར་རེད་ཟེར་སྒུག་དུས་མ། ད་ཆོས་རིག་ལས་ཁུངས་ཆོས་རིག་བཀའ་བློན་གྱིས་བཀའ་ལན་ག་རེ་ཕུལ་ཟེར། ངས་དེ་ཧ་གོ་མ་སོང་། ཧ་གོ་ན་མ་དགོངས་པ་རྩིས་སྤྲད་ཞུ་དུས་ཁོང་ཚོ་གིས་ཏག་ཏག་བྱེད་ཀྱི་ཡིན། མ་ཚད་པའི་དེ་ནས་སྤྱི་འཐུས་དེ་ཚོ་འགན་འཁུར་དགོས་རེད། བཀའ་ཤག་གཅིག་པོ་རེད་མ་འདུག་ཟེར་ལབ་སོང་། དེ་དངོས་གནས་ཡིན་གྱི་རེད། ཡིན་ན་ད་ངས་དེ་རིང་འདི་ན་རྩིས་སྤྲད་ཀྱི་ཡིན། ད་རྩིས་སྤྲད། སྤྲད་པ་དེ་ཡང་དཔལ་ལྡན་ད་ལྟའི་བཀའ་ཤག་འདི་གི་སླེབས་ཚར་བའི་རྗེས་སུ་ཞུ་རྒྱུ་རེད། དེ་ནས་སྤྱི་འཐུས་ཁོང་འགན་འཁུར་ཡ་དེ་བདེན་པ་རེད། ད་ལྟའི་འདི་ནང་ད་ལྟ་དེ་ངོ་དེབ་ནང་བླ་ཆེན་ཡོངས་སུ་རྫོགས་པ་ལ་མཚན་སྨད་བྱས་ནས་སྨད་པའི་ཆེད་རེད། འདི་ནང་སྤྱི་འཐུས་རིགས་གཅིག་གིས་དཔལ་ལྡན་ཚོགས་གཙོ་མཆོག་ངོ་དེབ་ནང་བཤད་བྱས་ནས་གཏོང་མཁན་ཡང་འདུག་དེ་མཚན་སྨད་དགོས་ན་སྨད་ཆོག་ད་དེ་དངོས་གནས་ད་མཁན་པོ་ཀ་ཏྲ་གསུང་བའི་བདེན་པ་རེད། ད་ཁོང་ཚོ་སྐད་ཤེས་མི་ཁ་ཤས་ཀྱིས་སྤྱི་འཐུས་ཁ་ཚིག་ཤེར་བྱེད་ཀྱི་འདུག་ཤེར་མཁྱེན་གྱི་རེད། དཔེར་ན་སྔོན་མ་མི་ལ་རང་བཙན། ཁོ་ལྡི་ལི་དང་འགྲོ་ན་ཚ་ཆེན་འདུག་ལ། ང་ཚོ་ད་དབུས་གཙང་སྤྱི་འཐུས་མི་འགྱུར་རྡོ་རྗེ་གིས་ག་རེ་བྲིས་ཡོད་རེད། ཁྱེད་རང་མགྱོགས་པོ་དྲག་པའི་སྨོན་ལམ་ཡོད། དེ་འདྲ་ཡིན་ཅིག་བྲིས་ཡོད་རེད་ད་ར། སྡུག་ཅག་བྲིས་དགོས་མ་ཡག་པོ་བྲིས། ཁོ་རང་ཚོ་སྤྱི་འཐུས་ཐག་རིང་བསྡད་ན་འགྲིག་གོ་ར། ད་ཟུར་ལ་འབྲེལ་བ་བྱེད་ན་མ་ནི་ཁོ་གནས་ཚུལ་ཁག་ཁག་རེད། ཁོ་རང་ཚོ་ཁོ་སིམ་སིམ་འབྲེལ་བ་100%ཡོད་རེད། ཡིན་པ་ཡིན་ནའི་དེ་ངོ་དེབ་ནང་ལ་སྤྱི་འཐུས་མི་འགྱུར་རྡོ་རྗེ་གིས་དེ་འདྲ་བྲིས་ཡོད་རེད་ད། དེ་མ་ཚོ་ད་འདི་ད་མཁན་པོ་ཀ་ཏྲ་གིས་འདི་གསུང་གོ། ད་མཁན་པོ་ཀ་ཏྲ་གིས་སྤེན་པ་ཚེ་རིང་ད་མི་རྩིས་སྤྲད། ད་ངས་སྤེན་པ་ཚེ་རིང་ག་ལ་ང་ཚོ་ཧ་གོ་མི་འདུག་ཁྱེད་རང་ཚོ་ང་ཚོར་རྩིས་སྤྲད་ལབ་སོང་། ད་མཁན་པོ་ཀ་ཏྲ་གིས་རྩིས་སྤྲད་ཀྱི་མི་མིང་སྐོར་བཏོན་ན་མ་ཚོ་སེམས་ཡ། ད་ངས་བླ་ཆེན་ལ་སུས་སྐུར་འདེབས་བྱས་རེད་ཟེར་ན། ད་དཔལ་ལྡན་ཚོགས་སྲིད་སྐྱོང་ཟེར་ན་འདྲ། ཆོས་རིག་བཀའ་བློན་ངས་རྩིས་སྤྲད་དགོས་ཡོད་རེད། ད་རྩིས་སྤྲད་རོགས་བྱེད་ལབ་ན་ལག་ལེན་བསྟར་གི་ཡོད་གསུང་གི་རེད། ད་ལག་ལེན་བསྟར་རོགས་བྱེད། ངས་རྩིས་སྤྲད་དགོས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ལ་དེ་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་མཁན་མི་ལ་རོགས་རྩེ་རེད། ཤང་གི་དོན་གཅོད་བདག་པོ་ལ་སྐུར་འདེབས་བྱས་སོང་། ད་ག་ནང་བཞིན་གྱི་ཐུབ་བསྟན་ཐོགས་མེད་མཛད་བྱས་ཏེ་ཆོས་བརྒྱུད་བླ་ཆེན་ཡོངས་སུ་རྫོགས་པའི་གི་མཚན་སྨོས་ནས་སྐུར་འདེབས་བྱས་སོང་། བྱས་པ་མ་ཚད་དེ་འདྲའི་གི་ཚོགས་པ་བཙུགས་ནས་ཆོས་བརྒྱུད་སྤྱི་འཐུས་དེ་ཅིག་བྱེད་གི་མི་འདུག་ཆོས་བརྒྱུད་བླ་ཆེན་ལ་སྙན་ཞུ་རྒྱག་དགོས་རེད་ཟེར་ནས་ཚོགས་པ་བཙུགས་ཡོད་དེ་འདུག་ད་དེ་ཚོ་ངས་རྩིས་སྤྲད་བཞག་ཡོད། ཕྱི་ཟླ་9་པའི་ནང་ལོགས་ལ་ལག་ལེན་འདི་འདི་འདི་བསྟར་ཡོད་ལབ་མཁན་ཞིག་ཆོས་རིག་བཀའ་བློན་གྱིས་ངེས་པར་དུ་བྱེད་རོགས་གྱིས་བྱེད་ཅེས་ཞུ་གི་ཡོད། མ་གཏོགས་དེ་ནས་འདྲ་ཆགས་ཆགས་བཤད་དང་རྩ་རུ་ནས་མ་གནང་རོགས་ཞུ་གི་ཡོད། ཅིག་དེ་ཡིན། ད་རྩིས་སྤྲད། ད་མཁན་པོ་ཀ་ཏྲ་གིས་རྩིས་སྤྲད་སོང་། ད་ངས་སྤེན་པ་ཚེ་རིང་ག་ལ་ཁྱེད་རང་ཚོ་ང་ཚོ་ལབ་ལ་ས། ད་མཁན་པོ་ཀ་ཏྲ་གིས་མི་ལ་རང་བཙན་ཐུབ་བསྟན་ཐོགས་མེད་རྩིས་ཆ་ཚང་སྤྲད་སོང་། ཨ་ནི་སྤྲད་པ་མ་ཚད་ག་ལ་ཟེར་ལབ་ན། ད་རྗེས་མ་ཕྱི་ཟླ་9་པ་གྲོས་ཚོགས་ཚོགས་དུས་ཨ་ནི་ཁོང་ཚོ་ག་ལག་ལེན་ག་རེ་ག་རེ་བསྟར་ཡོད་མེད་དེ་གས་དེ་རྩིས་འཁྱེར་ཤོག་ལས་བསྡོམས་འགྲོ་འཁྱེར་ཤོག་གསུངས་སོང་། ད་དེ་དངོས་གནས་གནད་འགག་ཞེ་པོ་བྱུང་ཡོད། ད་དེ་ཡིན་དུས་ད་ལས་མ་རྒྱག་རང་རྒྱག་རེད། སྤྱི་ཟླ་9་པ་ནང་ལ་མཁན་པོ་ཀ་ཏྲ་གིས་100%དྲི་བ་བཏང་གི་བཏང་མདོག་ཁ་པོ་རེད། ང་ཡང་མཁན་པོ་ཀ་ཏྲར་འབོད་སྐུལ་ཞུ་གི་ཡིན་རོ། ཁྱེད་རང་གིས་སྤྱི་ཟླ་3་པ་ལ་སྤེན་པ་ཚེ་རིང་ལ་འདི་འདྲ་ཁྱེད་རང་གིས་ལས་ཀ་ཅིག་བསྐུལ་བཞག་ཡོད་རེད། སྤྱི་ཟླ་9་པ་ནང་རྩིས་འཁྱེར་ཤོག་ལབ། དེ་ཡིན་གཅིག་མིན་གཅིག་སྒོ་ནས་དྲི་བ་བཏང་རོགས་གྱིས་ཟེར་ར། སྤེན་པ་ཚེ་རིང་དྲི་བ་ག་རེ་ཁོ་ལ་ཞིབ་འཇུག་ད་ག་རེ་ག་རེ་བྱེད་བཞག་ད་གཞི་ནས་སྤེན་པ་ཚེ་རིང་གིས་ད་ཁས་ལེན་གྱི་རེད། ད་ཅིག་བྱེད་ཀྱི་ཡིན་ལབ་ཤོད་རོ། ད་ངས་ཁས་ལབ་མ་སོང་བ། ད་གཞི་ནས་ཁས་ལེན་གྱི་རེད། ད་མ་ལས་རང་ལས་རེད་བ། མཁན་པོ་ཀ་ཏྲ་མི་མིང་ངོ་ར་མི་གསོན་པོ་སྤྲད་སོང་བ། ད་ཟེར་ཡ་སྤེན་པ་ཚེ་རིང་གཞི་ནས་ད་སྐད་ཆ་དྲང་པོ་བཤད་ཀྱི་རེད། ཚ་ཡིན་ད། དེ། མི་གཉིས་ཀྱི་མིང་བཏོན་སོང་། དེ། ད་དེ་ག་དེ་ང་ལ་རྒྱབ་སྐྱོར་བྱེད་མཁན་རེད་ཟེར་ནས་གསུང་གི་འདུག་ང་ནི་ཁ་ཅིག་སྔས་མ་ནས་ལབ་སྟེ། ང་ལ་རྒྱབ་སྐྱོར་བྱེད་མཁན། ངས་ཁྱེད་རང་རྒྱབ་སྐྱོར་བྱེད་རོགས་བྱེད་ཡ་ཟེར་མི་གཅིག་བསྐོས་མེད་ད། ད་རིང་འོས་བསྡུ་འདི་ནང་ལོགས་ལ་མི་གཅིག་མི་གཅིག་ལ་ཁ་པར་བཏང་མ་མྱོང་ད། སུས་ག་རེ་བཤད་ཀྱི་ཡོད་ན་མེད་ན་ཉན་གྱི་མེད། རོ། ད་ལྟ་བར་དུ་འདུག་ཕྱིན་བསྡད་དེ་ཡོད། དངོས་གནས་ས་ནས་སོ་སོ་སོ་གི་དཔེ་སྒྲིག་འཛུགས་འདྲ་ཟིན་བྱས་ར་བསྡད་བྱས། ཨ་ནི་དེ་གི་བཀའ་ཤག་ནང་ལོགས་ལ་ཡིན་ན་ད་ག་རང་ཞུ་ཇུས་གཏོགས་མ་བྱེད་རོགས་བྱེད། ག་ག་སྐུ་ཅིག་ལ་ཇུས་གཏོགས་མ་བྱེད་རོགས་བྱེད། འོ་དེ་བྱས་ནས་ཞུ་བསྡད་ཀྱི་ཡོད། ལངས་ཕྱོགས་ད་ག་རང་ཟིན་ནས་འགྲོ་བསྡད་ཀྱི་ཡོད་བྱས་ནས་འདི་ཞུ་ཡ་ཡིན་མ་གཏོགས་ཅིག་གི་དེ་མེད། ད་ད་ལྟ་འདི་ནང་ལོགས་ལ་མི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་བླ་ཆེན་ལ་མཚན་སྨད་ཞུ་བསྡད་ན་ད་ལྟ་མིང་གཉིས་དེ་བཏོན་པས་སོང་ཙང་། མིང་གཉིས་བཏོན་མཁན་དེ་ག་དེ་ལ་ང་ཚོ་འབྲེལ་བ་ཞུ་གི་ཡིན། ཁྱེད་རང་ཚོས་ད་ལྟ་བར་དུ་འདུག་འདུག་འདུག་ཞེས་གནང་ཡོད། ད་གནང་བ་ཚོ་ག་རེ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 ་བྱས་འདུག་དེ་ག་ཚང་མ། སྤེན་པ་ཚེ་རིང་དང་ག་ལ་སྤེན་པ་ཚེ་རིང་ཞེ་ས་རྒྱག་གི་འདུག་ད་ལྟ་བར་དུ་རྣམ་པ་ཚོ་དེ་འདྲ་དེ་འདྲ་གནང་ཤག་ཟེར། ད་ཞེ་ས་རྒྱག་ཡོད་རེད། ཧ་ལམ་མ་སོང་ན་དེ་མི་ལ་རང་བཙན་དང་ཐུབ་བསྟན་ཐོགས་མེད་ཀྱི་བླ་ཆེན་རྣམ་པ་ལ་སྦྱིན་བདག་ར་ཐོན་ཞེ་པོ་ཅིག་བྱས་ཡོད་འདུག་ཨ། ཁོང་ཚོ་གིས་སྒྲོ་སྐུར་ཞུས་སོང་ལབ་པ་རེད། མཚན་སྨད་ཞུས་ཤག་ཟེར་བ་རེད། མང་ཚོགས་ཀྱི་སེམས་པ་ལ་ཕོག་ཐུག་བཏང་སོང་ལབ་པ་རེད། ཆོས་དང་མ་འགལ་བའི་ཆོས་དང་འགལ་བའི་ལས་ཀ་བྱས་སོང་ལབ་པ་རེད། ཆོས་སྤོང་གི་ད་དཔེ་ཆ་ན་བྱས་ན་ཆོས་སྤོང་གི་ལས་བསགས་སོང་ལབ་པ་རེད། ད་གང་ལྟར། ཆོས་ལ་བརྟེན་པའི་སྡིག་ཁམ་པོ་ཆེ། གསོག་པས་བཟུང་ན་ཚིག་མི་ཟིན། བསམ་ན་དོན་མི་གོ། སྒོམ་ན་རྒྱུད་ལ་མི་སྐྱེ་བའི། བློ་གྲོས་ལྡན་པ་རྣམས་ཀྱི་གནས་དེ་ལ། ཤིན་ཏུ་བག་དང་ལྡན་པར་བྱའོ། འདི་འདྲའི་རོ་སྐད་བཤད། དེ་འདྲའི་མཚམས་སླེབས་འདུག་གོ། སྤེན་པ་ཚེ་ག་ལ་དུ། ཁྱེད་རང་གཉིས་ཀྱིས་དེ་འདྲ་དེ་འདྲ་གནང་ཤག་ལབ་ཀྱི་འདུག་ད་ཟེར། ལྟ་ཆོག་གི་རེད་བ། ག་རེ་བཤད་འདུག་ག་རེ་བྲིས་འདུག་དེ་གའི་ཚང་མ་བལྟས་བྱས་དེ་གའི་ཚང་མ་མ་འོངས་པ་མཚམས་འཇོག་བྱེད་དགོས་ཀྱི་འདུག་ཟེར་དེ་ང་ཚོ་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ད་རྣམ་པ་ཚོ་གཟིགས་སོང་། སྤེན་པ་ཚེ་རིང་ག་ལ། ད་འགྲོ་སྟངས་འདུག་ཟེར་རེད། རྣམ་པ་ཚོ་མཁྱེན་གྱི་ད། ས་སྐྱའི་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་གྱིས་འབོད་སྐུལ་ཅིག་ཞུས་རེད། ཨ་ནི་འགོ་བློ་བཟང་ཕན་བདེ་ལ་འབོད་སྐུལ་ཅིག་ཞུས་རེད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ཀ་ར་ཀོ་ར་བཤད་ཅིག་ང་ཚོས་མཐོང་མ་སོང་། སྤྱི་འཐུས་ཁྱེད་རང་ཚོ་ལ་འགན་ཡོད་རེད། ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་རེད། ཁྱེད་རང་ཚོ་བསྒྲགས་གཏམ་སྤེལ་ཟེར་ལབ་སོང་། གཞི་ནས་མཁན་པོ་ཀ་བྲག་ཡར་བཞེངས་བྱས་ཨ་ནི་མིའི་མིང་རྩིས་སྤྲད་སོང་། དེ་རྩིས་སྤྲད་ཚར་བའི་རྗེས་ལ་ད་གཞི་ནས་སྤེན་པ་ཚེ་རིང་ག་ལབ་ད། མི་གཉིས་ཀྱི་མིང་བཏོན་སོང་། ད་ང་ཚོས་ཉམས་ཞིབ་བྱེད་ཀྱི་ཡིན། ཁྱེད་རང་ཚོ་དེ་འདྲ་བྱེད་ཆོག་གི་མ་རེད་ལབ་ང་ཚོས་ལབ་ཀྱི་ཡིན། ས་སྐྱ་མཁན་པོས་ག་རེ་གསུངས་སོང་། ད་འདིའི་ལན་དེ་སྤྱི་ཟླ་9་པ་ལ་འཁེལ་ཡོད་པ་བྱེད་ཡ་གསུངས། ད་འདི་གནད་འགག་རེད། རྣམ་པ་ཚང་མ་གི་ཐུགས་ལ་འདི་བཞག་རོགས། སྤྱི་ཟླ་9་པའི་གྲོས་ཚོགས་ནང་དངོས་གནས་ང་ཚོས་ད་ལྟ་ཆོག་སྤེན་པ་ཚེ་རིང་ལན་རྒྱག་གི་རྒྱག་གི་མི་འདུག་དེའི་རིང་ལ་ག་རེ་བྱེད་བྱ་བྱེད་མི་སྲིད། འདི་རྣམ་པ་ཚང་མས་སེམས་པ་ལ་བཞག་ད་ལྟད་མོ་ག་རེ་ཡོད་རྣམ་པ་ཚོ་ཟེར་ཡ། ད་ཀླད་དམར་ད་ཀླད་དམར་འགྱུར་དགོས་རེད། ཀླད་དམར་ད་ཀླད་དམར་ཐང་གི་ལ་ཤི་ཏོ། ད་ཀླད་དམར་འགྱུར་བ་འགྲོ་དགོས་རྣམ་པ་ཚོ་ཟེར་ཡ། ད་ཀླད་དམར་ཁ་སང་འདི་ཚར་བ་ད་ཀླད་དམར་ཞུ་ང་རེ་ངུ་འདུག་ར། ང་ད་ཁོ་ཀླད་དམར་ལྟ་གི་མེད་ར། མི་དེ་འདྲ་གིས་ཁོ་གི་ཡུ་ཊུབ་དེ་ནས་ལྐོག་བྱས་ང་ལ་བཏང་ཡོང་གི་འདུག་ར། ང་ལ་མི་གཅིག་གིས་ཆུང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 ་དེ་འདྲ་ཞིག་ང་གཏུབ་ནས་ང་ལ་བཏང་སོང་། ངས་གཅིག་བལྟས་པ་ཡིན། འདི་ཁོས་འོ་དེ་འདྲ་བཤད་ཀྱི་འདུག་སྐད་ཆ་ར། ད་ཀླད་དམར་ག་རེ་འགྱུར་དགོས་རྣམ་པ་ཚོ་ཟེར་ཡ། ད་ལྟད་མོ་ཞུ་ཡོད་རེད། ད་ཀླད་དམར་གྱིས་ད་ཅིག་ཡོད་བ། ང་ཚོ་དེ་འདྲ་འདུག་ཇག་པ་དེ་འདྲ་འདུག་དང་པོ་ཉིད་ལ་ཞེ་པོ་རྫིག་པོ་བྱས། རྗེས་ལ་ཉེན་རྟོག་པ་གིས་བཙོན་ཁང་ནང་ཁྲིད། རྒྱུག་པ་རེ་རེ་ཤི་དུས་ཨ་ནི་མར་ཁུམ་ཁུམ་ཁུམ། ད་ངས་དང་པོ་ཉིད་ཕྱིན། དང་པོ་ཉིད་ལ་ཕྱིན་མེད་ཕྱིན་མེད་ལབ་ཀྱི་འདུག་དེ་ནས་རྒྱུག་པ་གཞུས་གཞུས། ད་ངས་ཕྱིན། ད་ཡིན་ནོར་བྱས། ད་དགོངས་དག་ད་རྗེས་མ་བྱེད་ཀྱི་མེད་ལབ་ཡ་ཞིག་ད་ཀླད་དམར་ག་ལ་ད། འདིར་ད་ཁ་སང་ཏ་རིག་30། སྤྱི་ཟླ་3་པའི་ཏ་རིག་30་གཟའ་ལྷག་པ་ཉི་མ་ད་འདི་བཤད་དེ། གང་ལྟར་ཆོས་ལུགས་ཀྱི་བླ་ཆེན་ཚོ་ཁག་བླ་མ་ཚོ་ལ་ཡང་ངས་ནམ་ཡང་ཁ་བཏང་དགོས་རྒྱུ་མཚན་ཡོད་མ་རེད། ཆོས་བརྒྱུད་ཁག་གི་བླ་ཆེན་ཚོ་གིས་ད་ལངས་ཡག་གི་དུས་ཚོད་སླེབས་ཤག་ལབ་བ། ད་ལག་པ་ལ་ཕྲེང་བ་གྱོན་བསྡད་ཡག་དུས་ཚོད་རེད་མི་འདུག་གྲི་དང་མདུང་འཁྱེར་ནས་ད་ལྟ་གཞུང་གི་ཡོང་གི་ཡོང་དགོས་ཡག་གི་དུས་ཚོད་ཆགས་ཤག་ངས་འདི་ཞུ་བ། ད་དོན་དག་འདི་རེད་ད། དེ་ལ་ཁ་བཏང་བ་ཟེར་གི་མ་རེད། དེ་ལ་འབོད་སྐུལ་ཞུ་བ་རེད། འབོད་སྐུལ་ཞུ་བ་རེད། ཁྱེད་རང་ཚོ་དཀྲུག་ཤིང་རྒྱག་གི་འདུག་ཨ། འོ་གཅིག་འདི་རེད་ད། ད་རྣམ་པ་ཚོ་གཟིགས། ད་ཁོས་ག་ལབ་འདུག་ངས་ཆོས་ལུགས་ཀྱི་བླ་ཆེན་རྣམ་པ་ལ་ཁ་བཏང་གི་མ་རེད། རེད་བ། མགོ་ནས་ཉན། ང་འདི་སྙན་པོ་རེ་ཚོར་དགོས་འདུག་མགོ་ནས་ཉན། རྣམ་པ་ཚོ་ལྟད་མོ་ཞུ་བར་འདི། གང་ལྟར་ཆོས་ལུགས་ཀྱི་བླ་ཆེན་ཚོ་ཁག་བླ་མ་ཚོ་ལ་ཡང་ངས་ནམ་ཡང་ཁ་བཏང་དགོས་རྒྱུ་མཚན་ཡོད་མ་རེད། ཆོས་བརྒྱུད་ཁག་གི་བླ་ཆེན་ཚོ་གིས་ད་ལངས་ཡག་གི་དུས་ཚོད་སླེབས་ཤག་ལབ་བ། ད་ལག་པ་ལ་ཕྲེང་བ་གྱོན་བསྡད་ཡག་དུས་ཚོད་རེད་མི་འདུག་གྲི་དང་མདུང་འཁྱེར་ནས་ད་ལྟ་གཞུང་གི་ཡོང་གི་ཡོང་དགོས་ཡག་གི་དུས་ཚོད་ཆགས་ཤག་ངས་འདི་ཞུ་བ། ད་དོན་དག་འདི་རེད་ད། དེ་ལ་ཁ་བཏང་བ་ཟེར་གི་མ་རེད། དེ་ལ་འབོད་སྐུལ་ཞུ་བ་རེད། འབོད་སྐུལ་ཞུ་བ་རེད། ཁྱེད་རང་ཚོ་དཀྲུག་ཤིང་རྒྱག་གི་འདུག་ཨ། འོ་གཅིག་འདི་རེད་ད། ད་ཁོས་ག་ལ་ངས་ཁ་བཏང་མ་རེད། ངས་འབོད་སྐུལ་ཞུ་དགོས་རེད། དེ་ལ་འབོད་སྐུལ་ཞུ་བ་ལབ་ཀྱི་རེད། ཁྱེད་ཚོ་དཀྲུག་ཤིང་རྒྱག་གི་འདུག་ད་འདི་འབོད་སྐུལ་ཞུ་བ་རེད་ཟེར་ཡ། ལྷག་པར་དུ་གདན་ས་ཁག་ལ་བསྡད་མཁན་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དེ་ག་དེ་གིས་ངས་རྟག་པར་ཞུས་ཏེ་འགན་འཁྱེར་གྱི་མི་འདུག་ད། དགེ་ལུགས་པ་ཡིན་ན་དགའ་ལྡན་ཁྲི་པ་རྣམ་པ། བསྟན་བདག་རྣམ་པ་དེ་ག་དེ་བྱས། ད་ག་ནང་བཞིན་ད་ས་སྐྱ། རྙིང་མ། བཀའ་བརྒྱུད་འདི་གའི་ཡོངས་རྫོགས་ཀྱི་མིང་འདི་ཁེ་བཟང་དེ་ལེན། ཤིང་སྡོང་དང་མ་ཟེར་ན་ཁམ་བུ་དེ་ཟ། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ཤིང་སྡོང་བདག་པོ་རྒྱག་གི་མི་འདུག་ད། ད་ཤུལ་ལ་ཡ་བརྗེད་ཀྱི་འདུག་སོ་སོ་བློས་བཏང་ཐུབ་ཀྱི་མི་འདུག་བ། སོ་སོ་མིང་དེ་བློས་བཏང་ཐུབ་ཀྱི་མི་འདུག་བ། མིང་སྐམ་པོ་དེ། ས་སྐྱ་ཡིན་ན་ད་ག་རེད། བཀའ་བརྒྱུད་ཡིན་ན་ད་ག་རེད། རྙིང་མ་ཡིན་ན་ད་ག་རེད། ང་མེད་ཁོ་མེད་ཟེར་བསྡད་ཀྱི་འདུག་བ། ཕར་རྒྱག་གི་ཡོད་ཚུར་རྒྱག་གི་ཡོད་སོགས་ལ་ཅིག་ད་ཁྱེད་རང་ཚོ་ད་བླ་ཆེན་རྣམ་པ་དེ་གི་འདུག་སོ་སོ་མཛུབ་གུ་བཙུགས་དང་། ངས་ག་རེ་བྱས་ཡོད། སོ་སོ་བླ་བྲང་བསྐྱང་ཡག་དང་དགེ་ཕྲུག་བསྐྱང་ཡག་དང་གྲྭ་ཚང་བསྐྱང་ཡག་མ་གཏོགས་མེད་བ། ཡང་མེད་ན་ཁྱེད་རང་ཚོ་ཞྭ་མོ་རྫིག་པོ་ཞིག་གོན་བྱས་ཅིག་བསྡད་ཡག་མ་གཏོགས་དཀོན་མཆོག་གསུམ་གང་ཡང་མི་འདུག་ད་ངས་དེ་རིང་གསལ་པོ་ཞུ་གི་ཡོད། འོ་ད་སུ་ལ་ཕོག་ན་ཕོག་འོ་འདི་རྣམ་པ་ཚོ་ད། དེ་ཁ་བཏང་བ་རེད། འབོད་སྐུལ་ཞུ་བ་རྣམ་པ་ཚོ་གསལ་པོ་གསན། ཨ་ནི་མཐའ་མ་དེ་ལ་ད་མཐའ་མ་དེ་ལ་ད་ཀླད་དམར་གྱི་ཀླད་དམར་འུ་ཐུག་མཐའ་མ་ཀླད་དམར་དེ་འདྲ་ཆགས་བསྡད་དེ། ད་མཐའ་མ་དེར་ཁོ་འུ་ཐུག་བསྡད་དོ། འོ་འདི་རེད་རྣམ་པ་ཚོ། ལགས་སེ། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།